ཚང་མ་ལོ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནམ་རྒྱུན་ཡིན་པ་ཡིན་ན་གཏམ་བཤད་སྔོན་ལ་བྱས། ཨ་ནི་གཞུག་གུ་མཇལ་དར་ཞུ། ད་རེས་དེ་དམིགས་བསལ་ལ་ཆ་སོང་ཐུགས་རྗེ་གནང་ཞུ་གི་ཡིན། གཞི་རྩའི་ད་རང་དེ་སློབ་གྲྭ་ཡ་ང་ཚོ་ངའི་ཆེ་རོགས་པ་ཁ་ཤས་བྱས་ཕར་ཚུར་ལྟ་སྐོར་ཕྱིན། དགེ་བཤེས་ལགས་ཆ་ཚང་ངོ་སྤྲོད་གནང་། ཨ་ནི་ད་ལྟ་དེ་ཡིག་ཐོག་ནས་འདུག་སྙིང་བསྡུས་ངོ་སྤྲོད་གནང་བ་དང་། ཨ་ནི་ད་རེས་དེ་ཡ་ང་གནས་སྐོར་ཡོང་པའི་ཞོར་ལ་ཡ་སློབ་གཉེར་བའི་བདེ་དོན་ལྷན་ཚོགས་འདུག་སེ་རེ་སྐུལ་གནང་རྗེས་གོ་སྐབས་གནང་བ་དེ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། ཐོག་མར་སློབ་གྲྭ་དེ་ཐོག་མར་བཙུགས་པའི་སྐབས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ཐུགས་རེ་ཞིག་བཅངས་བྱས་བཙུགས་གནང་། ཨ་ནི་ད་རང་ང་ཚོ་འདུག་སེ་བྱས་བྱས་ཕར་ལྟ་སྐོར་བྱས་པའི་སྐབས་ལ། ད་ནམ་རྒྱུན་ཞིབ་ཕྲ་གང་ཡང་ཤེས་ཀྱི་ཡོད་མ་རེད། ད་རང་དངོས་སུ་མཐོང་པའི་སྐབས་ལ་ཡ་གང་ཅིའི་ཐོག་ལ་ཡ་ཕྱག་ལས་ཧ་ལས་པའི་རྒྱ་ཆེན་པོ་དང་ཕན་ཐོགས་ཆེན་པོ་གནང་ཤག་བསམ་བསམ་དེ་བྱུང་། ཨ་ནི་ད་ལྟ་དེ་རྒན་བེ་རི་འཇིགས་མེད་ལགས་ཡིན་ན་ང་ཚོ་སྔོན་མ་ནས་རྡ་རམ་ས་ལ་ནས་ངོ་ཤེས་པ་རེད། ཨ་ནི་ང་ཐོག་མར་བོད་ནས་ཚུར་འབྱོར་དུས་82རེད། འདིའི་སྐབས་ལ་ཡ་རྒན་བྱམས་པ་བསམ་གཏན་ལགས་དཔེ་མཛོད་ལ་བཞུགས་བྱས་ང་ཚོ་ཕར་ཚུར་གྲོགས་པོ་རབ་ཅིག་ཡིན། ཨ་ནི་ད་རེས་དེ་འདུག་སེ་བསྐྱར་དུ་མཇལ་ཐུབ་པ་དང་། ཨ་ནི་གཙོ་བོ་དེ་ཡ་སློབ་གཉེར་གནང་མཁན་གྱི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སློབ་མ་དགེ་འདུན་པ་རྣམ་པ་དང་། ཨ་ནི་ད་དེ་གཞོན་གཞོན་མང་པོ་ཞིག་ཕེབས་ཤག་ད་ཁྱེད་རང་རྣམ་པ་ནི་མ་འོངས་པ་ལ་ཡ་ད་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་མཁན་ཟེར་མཁན་མི་འདུག་ཨ་ནི་སྐུ་མདུན་ནི་དགུང་ལོ་ད་ག་ཙམ་ཕེབས་ཚར་རེད། ད་མི་རབས་རྗེས་མ་མཐུད་མཁན་གྱི་མི་རབས་ཤིག་ཆགས་ཡོད་དུས། ད་ང་ཚོ་ཚང་མས་རེ་བ་བཅོལ་ས་རེ་ཆགས་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་རེ་བ་བཅོལ་སའི་ཡུལ་འཛོམས་པ་དེ་ལ་ཡ་ཨ་ནི་ང་རང་འདུག་སེ་བྱས་གཏམ་བཤད་བྱེད་ཡ་དེ་བྱུང་དེ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ང་ལ་ཡ་བརྗོད་གཞི་གསུང་ཡ་དེ་མི་སྣ་དབྱེ་ཞིབ་དང་གསར་འགྱུར་དབྱེ་ཞིབ་བྱེད་སྟངས་ཞེས་དེ་འདྲ་གསུངས་ཤག་ད་སྤྱིར་བཏང་ད་གིན་དེ་ངོ་སྤྲོད་གནང་ན་ད་རེད། ང་ད་ད་ལྟ་བར་དུ་ལོ་35བཟོ་འདྲ་ཞིག་ལས་ཀ་བྱས་པའི་རིང་ལ་མང་ཆེ་དེ་བདེ་སྲུང་ལས་ཁུངས་ནང་ལ་ཡ་བསྡད་པ་རེད། ཨ་ནི་དེ་ནས་ཐའེ་ཝན་དོན་གཅོད་ལ་ཏོག་ཙམ་བསྡད་པ་རེད། ཨ་ནི་ཨ་རི་དོན་གཅོད་ལ་བསྡད་པའི་སྐབས་ལ་ཡ་རྒྱ་རིགས་ལ་འབྲེལ་གཏུག་བྱེད་མཁན་ད་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ཐོས་བྱས་བྱས། དེ་འདྲ་ཡིན་དུས་ང་ཆེད་མངགས་རང་གི་དེ་འདྲས་ཀྱི་ཨ་ནི་ཞིབ་འཇུག་དང་དབྱེ་ཞིབ་ཀྱི་ཆེད་ལས་པ་དེ་འདྲས་མ་རེད་དེ། ད་འདས་པའི་དུས་ཚོད་མང་པོ་ཅིག་ནང་ལ་ཡ་ཅིག་གསར་འགྱུར་དང་གནས་ཚུལ་ནང་ལ་མགོ་འཁོར་བསྡད་པའི་ཉམས་མྱོང་སུ་འདྲ་ཞིག་ང་རས་ཚིག་གཅིག་གཉིས་ཞུས་ན་བསམ་བྱུང་། ད་གཞི་རྩའི་ངས་ནམ་རྒྱུན་ཕལ་ཆེར་མང་ཆེ་གིས་མཁྱེན་གྱི་རེད། ད་ལྟ་ཀུན་དགའ་བཀྲ་ཤིས་ཀྱི་དཔྱད་གཏམ་ཟེར་དེ་ད་ང་རའི་ཞོར་ལས་རེ་ཞིག་རེད། ད་འདི་བྱེད་དུས་ངས་ལྟ་ཡ་མང་ཆེ་དེ་ག་པར་ལྟ་གི་ཡོད་རེད་ཟེར་ན། རྒྱ་ནག་གི་གསར་འགྱུར་ཁག་ལ་ཡ་ལྟ་གི་ཡོད་རེད། ད་རྒྱ་ནག་གི་གསར་འགྱུར་ནང་ལོགས་ལ་སྤྱིར་བཏང་ད་ཡོངས་གྲགས་ཀྱི་སྐད་གྲགས་ཆེ་རབས་ཤིག་ད་ལྟ་ཤིན་ཧྭ་གསར་འགྱུར་ཁང་ཟེར་དེ་རེད། ཤིན་ཧྭ་གསར་འགྱུར་ཁང་འདི་རྒྱ་ནག་གཞུང་གི་མགྲིན་པ་ལྟ་བུ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཁོ་རང་ཚོའི་ཚིག་རེ་བཤད་པ་ཡིན་ན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་མགྲིན་པ་ལྟ་བུའི་གསར་འགྱུར་འདི་ཤིན་ཧྭ་གསར་ཁང་རེད། དེ་ནས་མི་དམངས་ཉིན་རེའི་གསར་ཁང་ཟེར་ཅིག་ཡོད་རེད། མི་དམངས་ཉིན་རེའི་གསར་ཁང་འདི་རྒྱ་ནག་དམར་ཤོག་ཚོགས་པའི་མགྲིན་པ་ལྟ་བུ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གཉིས་གཉིས་འདི་ངས་ནམ་རྒྱུན་གཙོ་བོ་ལྟ་གི་ཡོད་རེད། འདི་སྒང་ལ་ཡ་བོད་དང་ཐད་ཀར་འབྲེལ་བ་ཆགས་བསྡད་པ་འདི་ཨ་ནི་འདི་རེད། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་ད་གསར་འགྱུར་འདི་གས་གཟིགས་པའི་སྐབས་ལ་ཡ་ཚང་མ་འདྲ་པོ་འདྲ་པོ་རེ་ཞིག་མ་གཏོགས་འདུག་ཧོབ་སྟེ་བལྟས་པ་ཡིན་ན། འདི་ནང་ནས་དམིགས་བསལ་མཐོང་ཡག་གང་ཡང་མེད་བསྡད་པ་གཅིག་དང་། ལྷག་པར་དུ་རྒྱ་ནག་གི་གསར་འགྱུར་ལ་ཡ་དབྱེ་ཞིབ་གནང་བའི་སྐབས་ལ་ཡ་ཉོབ་ཏོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལ་ཡ་རྣམ་པ་ཚོས་ཕལ་ཆེར་ཐུགས་སྣང་གནང་མཁན་ཡོད་ན་མཁྱེན་གྱི་རེད། གཅིག་འདུ་ཤེས་བཞི་ཟེར་ཡག་རེད་པོ། བརྟན་ལྷིང་གཉིས་ཟེར་ཡག་རེད་པོ། སྲུང་སྐྱོབ་བཞི་ཟེར་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་འདི་ཁོ་རང་ཁོ་རའི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་རྒྱབ་ལྗོངས་ཅིག་ཡོད་རེད། དེ་ད་འདི་འདྲ་ཡིན་དུས་ད་དཔེར་ན་གསར་འགྱུར་ཅིག་གཟིགས་པ་ཡིན་ན། ཨ་ནི་ག་རེ་ཟེར་ན་འདི་ནང་ནས་སྲུང་སྐྱོབ་གཉིས་བརྟན་སྲུང་བྱེད་དགོས་ཀྱི་རེད་ཟེར་ཅིག་ཡོད་པ་ཡིན་ན། གསར་འགྱུར་ཧོབ་སྟེ་གཟིགས་མཁན་གྱིས་སྲུང་སྐྱོབ་གཉིས་ག་རེ་ཡིན་མིན་འདི་མཁྱེན་གྱི་མ་རེད། བྱས་ཙང་འདི་ཡིན་དུས་ད་ང་ཚོས་དབྱེ་ཞིབ་བྱས་པའི་སྐབས་ལ་ཡ། ཨ་ནི་སྲུང་སྐྱོབ་གཉིས་ཟེར་གྱི་ཚིག་གི་བྱུང་སྟངས་འདི་ག་འདྲ་ཡིན་མིན་འདི་ང་ཚོས་འཚོལ་དགོས་ཀྱི་ཡོད། ད་ང་རའི་བྱེད་སྟངས་རབ་ཞིག་ཡིན་ན། ཨ་ནི་འདི་འཚོལ་བ་ཡིན་ན་ཨ་ནི་ཚིག་འདི་ཐོག་མར་ག་འདྲས་བྱས་བྱས་བཏོན་པ་རེད། འདིའི་རྒྱབ་ལོགས་ཀྱི་རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་རབ་ཞིག་ག་འདྲས་རེད། འདི་གས་འདི་གསར་འགྱུར་ནང་ནས་མཐོང་ཐུབ་ཡ་རེ་གཅིག་ཡོད་རེད། ད་ང་ཚོ་དབྱེ་ཞིབ་གནང་པའི་སྐབས་ལ་ཡ་དབྱེ་ཞིབ་བྱེད་དུས་ཡིན་གཅིག་མིན་གཅིག་རྒྱུ་ཆ་མང་པོ་ཞིག་དགོས་རེད་མ་གཏོགས། རྒྱུ་ཆ་མང་པོ་མེད་པ་ཡིན་ན་ཨ་ནི་དབྱེ་བ་ཕྱེ་ཞིབ་འཇུག་བྱེད་ཡ་གང་ཡང་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་འདི་ནང་ནས་གཙོ་བོ་དེ་མི་དམངས་ཉིན་རེའི་ཚགས་པར། ཤིན་ཧྭ་གསར་ཁང་། ཨ་ནི་ད་ལྟ་ད་ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་ཁང་ཟེར་ཁོ་རང་ཚོའི་སྐད་བཤད་པ་ཡིན་ན་ད་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ལས་ཁང་འདི་གས་ཀྱི་དྲ་རྒྱ་ད་ངས་ནམ་རྒྱུན་ནས་བཙུགས་བསྡད་ཀྱི་ཡོད་རེད། ད་འདི་བལྟས་ནས་ལོ་མང་པོ་བལྟས་པ་ཡིན་ན། ཡང་ཁོ་རའི་ནང་ནས་གནས་ཚུལ་རུ་རྒྱུས་མངའ་རུ་ཡག་པོ་ཆགས་པ་ཡིན་ན་ཡང་གནས་ཚུལ་རུ་མཐོང་ཐུབ་ཡ་དེ་འདྲ་ཡོད་རེད། ག་རེ་ཟེར་ན་ཁོང་ཚོའི་གནས་ཚུལ་གྱི་ལྷག་པར་དུ་དམར་ཤོག་ཚོགས་པའི་ལུང་པའི་ནང་ལོགས་ལ་ཡ་གནས་ཚུལ་གྱི་འགོ་བརྗོད་བྲིས་སྟངས་དེའི་ཐོག་ནས་ཨ་ནི་གནས་ཚུལ་གྱི་འཕོ་འགྱུར་འགྲོ་སྟངས་ལ་ཡ་ཨ་ནི་དབྱེ་བ་མང་པོ་ཡོད་པ་ཅིག་རྒྱ་ནག་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ངས་དཔེ་མཚོན་རུ་ཞུས་པ་ཡིན་ན། ང་ཚོ་མ་ཡོང་ཚེ་འདི་ལ་ཡ་སྤྱི་ཟླ་12པའི་ཚེས་24ལ་ཡ་རྡོ་རྗེ་གདན་འབྱོར་བ་ཡིན། དེའི་སྤྱི་ཟླ་12ཕལ་ཆེར་བདུན་ཕྲག་དང་པོ་གཉིས་པ་གཅིག་ལ་ཡ་རྒྱ་ནག་གཞུང་གིས་གསར་འགྱུར་ཅིག་བཏོན་སོང་། དེའི་གསར་འགྱུར་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་པཎ་ཆེན་ད་རྒྱལ་མཚན་ནོར་བུ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཨ་ནི་བོད་ལྗོངས་ས་ཁུལ་ལ། ཨ་ནི་ལས་དོན་རྟོག་ཞིབ་དང་ཆོས་ཕྱོགས་ཀྱི་བྱེད་སྒོ་གྲུབ་ནས་ལྷ་ས་ནས་ཞལ་གྱེས་ཏེ་པེ་ཅིན་དུ་ཕྱིར་ལོག་བྱས་པ་རེད་ཟེར་ཞེས་འདི་འདྲའི་ཅིག་གི་གནས་ཚུལ་ཞིག་ཐོན་ཡོད་རེད། ད་འདིའི་ནང་ལ་བལྟས་པ་ཡིན་ན་ནམ་རྒྱུན་ནང་ལྟར་རེ་རེ་བཞིན་མ་གཏོགས་གང་ཡང་ཡོད་མ་རེད། ད་འདིའི་རྗེས་ལ་ཝ་ར་ཎ་སི་ལ་དེ་རྡོ་རྗེ་གདན་ཚུར་སླེབས་ཚར་བའི་རྗེས་ལ་ཡ་རྣམ་པ་མང་ཆེ་གིས་མཁྱེན་གྱི་རེད། ཨ་ནི་རྒྱལ་མཚན་ནོར་བུ་ལུམ་བི་ནི་ལ་ཡ་ཡོང་ཡག་གི་བང་ཞིག་སྒྲིག་གི་ཡོད་རེད། ད་འདི་བལ་པོའི་གསར་འགྱུར་གྱི་ནང་ལོགས་ལ་ཡ། གསར་འགྱུར་ནང་ལོགས་ལ་ཡ་བལ་ཡུལ་གཞུང་གིས་ཡོང་བཅུག་མ་སོང་ཟེར་ཡག་གི་གསར་འགྱུར་འདི་མ་ཐོན་བར་དུ་རྒྱལ་མཚན་ནོར་བུ་ལུམ་བི་ནི་ལ་ཡོང་གི་ཡོད་རེད་ཟེར་དེ་དངོས་གནས་ཡིན་ན་མེད་ན་ང་ཚོ་ཚོད་དཔག་ཐིག་གི་ཡོད་མ་རེད། ད་གནས་ཚུལ་ཟེར་ཡ་འདི་ག་རེ་ཟེར་ན་མང་པོ་ཅིག་ད་བསགས་དགོས་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ད་ལྷ་ས་ནས་ཞལ་གྱེས་ཏེ་ཨ་ནི་པེ་ཅིན་དུ་ཕྱིར་ལོག་བྱས་པ་ཟེར་གནས་ཚུལ་ཐོན་ཡོང་དུས་ད་ང་རང་རབ་བྱས་ན། ལམ་སང་ད་ག་ཚོད་དཔག་རྒྱབ་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། ལུམ་བི་ནི་ལ་ཕེབས་ཀྱི་ཡོད་རེད་ཟེར་ཏེ་རྒྱལ་མཚན་ནོར་བུ་ལུམ་བི་ནི་ལ་ཡོང་གི་ཡོད་རེད་ཟེར་ཡ་དེ་རྒྱ་ནག་གཞུང་གིས་བང་བསྒྲིགས་བཞག་ཡོད་པ་ཅིག་ད་དེ་ནས་གསལ་པོ་རེ་ཞིག་མཐོང་ཐུབ་ཀྱི་ཡོད་རེད། ད་དབྱེ་ཞིབ་རེ་བྱས་པ་ཡིན་ན། བྱས་ཙང་དེ་འདྲ་ཡིན་དུས་ད་མི་སྣ་དབྱེ་ཞིབ་ནས་ད་ག་རང་རེད། དཔེར་ན། ངས་དཔེ་མཚོན་རུ་ཞུས་པ་ཡིན་ན། ཨ་ནི་ཝཱ་ཎ་མཐོ་སློབ་ཀྱི་ཨ་ནི་ལོ་རྒྱུས་མཁས་དབང་ཨ་ནི་བྱམས་པ་བསམ་གཏན་ལགས་ཀྱིས་གནས་ཚུལ་ཅིག་ང་ཚོ་ལོ་རྒྱུས་ཤིག་བཀོད་འདུག་ད་དེ་ཡིན་དུས་ད་བྱམས་པ་བསམ་གཏན་ལགས་ཀྱིས་མི་འདི་ལ་དབྱེ་ཞིབ་བྱེད་དགོས་ཀྱི་ཡོད་ན། ད་ད་ག་རང་གི་སོ་སོའི་ཞིབ་འཇུག་བྱེད་ཡག་གི་གཞི་དེ་ཡིན་པ་ཡིན་ན། ད་ག་རེ་གནང་དགོས་རེད་ཟེར་ན། རྒན་བྱམས་པ་བསམ་གཏན་ལགས་ཀྱི་འབྲེལ་ཡོད་གསར་འགྱུར་ག་ཚོད་ཡོད་པ་ཡིན་ནའི་ལས་སོ་སོས་བསགས་དགོས་ཀྱི་ཡོད་རེད་ད། དབྱེ་ཞིབ་བྱེད་ཡ་དེ་ལ། བྱས་ཙང་ང་ར་བ་ཅིན་ད་ལྟ་ང་ཚོ་ཨེ་པལ་བེད་སྤྱོད་གནང་མཁན་མང་ཆེ་གིས་ང་ཚོ་དེ་ནོ་ཊི་ཡོད་པ། ནོ་ཊི་ནང་ལ་ཡ་དཔེར་ན་ངས་ད་ལྟ་གཙོ་བོ་ལྟ་ཡ་གཅིག་དེ་ཝང་ཧུའུ་ཉིང་གི་གནས་ཚུལ་དེ་ང་རས་དབྱིངས་བྱས་བྱས་ལྟ་གི་ཡོད། ད་ལྟ་རྒྱ་ནག་དབུས་ཆབ་སྲིད་ལྷན་ཚོགས་ནང་ལ་མི་བདུན་ཡོད་རེད་པ། མི་བདུན་གྱི་ནང་ནས་ཝང་ཧུའུ་ཉིང་དེ་ད་བོད་དོན་གྱི་ཐད་ཀར་ཇུས་གཏོགས་བྱེད་མཁན་དེ་ལས་བགོས་དེ་ཝང་ཧུའུ་ཉིང་ལ་འཁེལ་བསྡད་ཡོད་རེད། བྱས་ཙང་ད་ཡིན་དེ་ཡིན་དུས་ད་ཝང་ཧུའུ་ཉིང་གི་གནས་ཚུལ་ཤེས་པ་ལ་ཞེ་པོ་ཅིག་གི་ལྟ་ས་ཟེར་མཁན་ཡོད་མ་རེད། སྤྱིར་བཏང་ཡོད་རེད། ཝང་ཧུའུ་ཉིང་ཟེར་བརྒྱབ་པ་ཡིན་ན་ཁོ་རང་ད་ལྟ་ལས་གནས་ག་རེ་ཡིན་པ། སྐྱེ་ས་ག་ནས་ཡིན་པ་ཡོད་རེད་དེ། ད་མི་དེ་ཆ་ཚང་ཅིག་དབྱེ་ཞིབ་བྱེད་དགོས་ཀྱི་ཡོད་ན་ཝང་ཧུའུ་ཉིང་གི་གནས་ཚུལ་ག་རེ་ཐོན་པ་ཡིན་ནའི་ལས་ད་གལ་ཆེ་ཤོས་དེ་མ་ལས་པ་བྱས་བྱས་བསགས་དགོས་ཀྱི་རེད་ད། བྱས་ཙང་གསར་འགྱུར་ལྟ་ཡག་འདི་ཉི་མ་རྟག་པར་ཆད་པ་ཡིན་ན། བདུན་ཕྲག་གཅིག་གཉིས་གསུམ་ཆད་པ་ཡིན་ན་དེའི་ནང་ནས་གནས་ཚུལ་མང་པོ་བརླག་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་དཔེར་ན་ག་རེ་ཞིབ་འཇུག་གནང་མཁན་ཡིན་ནའི་ཞིབ་འཇུག་གནང་ཡག་གི་བརྗོད་གཞི་ཡིན་ནའི་རེད། མི་སྣ་འདིའི་གནས་ཚུལ་འདི་ཐུང་ཐུང་ཅིག་ལས་མེད་ནའི་སོ་སོའི་ཡིག་སྣོད་ཅིག་ནང་ལ་ཡང་ཟུར་དུ་བསགས། བསགས་བྱས་བྱས་ཨ་ནི་ག་ལ་གང་འཚམ་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཉི་མ་གཅིག་སོ་སོ་འདིའི་སྐོར་ལ་ཡང་བཤད་དགོས་བྱུང་བ་ཡིན་ན་ད་མང་པོ་ཅིག་ཡོད་དུས་ཨ་ནི་འདིའི་ནང་ནས་དབྱེ་བསལ་བཏང་ཡག་ཅིག་ཡོང་གི་རེད་པ། ད་དབྱེ་བསལ་བཏང་པའི་སྐབས་ལ་ཡ། ད་དབྱེ་བསལ་ཟེར་ཡ་ད་ང་ཚོས་ད་དེ་དབྱེ་ཞིབ་ཟེར་ཡ་དེ་རེད་པ། ད་དབྱེ་བསལ་བཏང་པའི་སྐབས་ལ་ད་གནས་ཚུལ་འདི་ག་འདྲས་བྱས་བྱས་འབྲེལ་བ་བཏགས་བྱས་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་པ། ད་འདི་རྦད་དེ་སོ་སོ་སོའི་རྣམ་དཔྱོད་དང་རིག་པ་ལ་ཡ་རག་ལས་ཀྱི་འདུག་ག་རེ་ཟེར་ན་ད་འདི་སྒང་ལ་ཡ་ཁྱད་ཆོས་ཁྱད་པར་ཅིག་ག་རེ་འདུག་ཟེར་ན་མཁས་པ་མང་པོའི་གསུང་བཤད་ཉན་ཡ་ཅིག་ཡོད་རེད་པ། འདི་ནང་ལ་ཡ་གནད་འགག་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ང་ཚོས་ག་རེ་ཟེར་ན་གནས་ཚུལ་ལ་ཡ་དབྱེ་ཞིབ་བྱེད་དུས་དང་ཨ་ནི་མི་སྣ་ལ་ཡ་དབྱེ་ཞིབ་བྱས་པའི་སྐབས་ལ་ཡ་གལ་ཆེ་ཤོས་འདི་འདིའི་སྐོར་ལ་སོ་སོས་དབྱེ་ཞིབ་བྱེད་ཡག་གི་ཐག་གཅོད་བྱས་ཚར་ཡིན་ན་འདིའི་འབྲེལ་ཡོད་གནས་ཚུལ་ག་ཚོད་ཡོད་ནའི་ལས་ཨ་ནི་ཡིག་སྣོད་ནང་ལ་བསགས་དགོས་ཡ། འདི་མ་བསགས་པ་ཡིན་ན་ཨ་ནི་གཞུག་གུ་དབྱེ་ཞིབ་བྱས་བྱས་རྡོག་རྡོག་ཐོན་ཡག་རིམ་དང་ག་གེ་ཡོད་མ་རེད། འདི་གནད་འགག་ཆེན་པོ་གཅིག་རེད་ཤག་ཉམས་མྱོང་རུ་ཞུས་པ་ཡིན་ན། ད་འདི་ནས་གསར་འགྱུར་མར་གཟིགས་པའི་སྐབས་ལ་ཡ་སྐབས་རེ་ག་རེ་ཟེར་ན་གཞུང་འབྲེལ་གྱི་གསར་འགྱུར་གཅིག་ཡིན་པ་ཡིན་ནའི་ལས་འདིའི་ནང་ལོགས་ལ་ཡ་རྒྱ་ནག་གི་ད་གསར་འགྱུར་ད་ང་མང་ཆེ་དེ་རྒྱ་ནག་ལྟ་གི་ཡོད་རེད་པ། དེ་ཡིན་དུས་གནད་འགག་ཆེ་ཤོས་གཅིག་འདི་གསར་འགྱུར་གྱི་འགོ་བརྗོད་དེ་གཅིག་བྱས། དེ་ནས་ག་རེ་རེད་ཟེར་ན་གསར་འགྱུར་གྱི་ད་བཀོད་ཡོང་པའི་སྐབས་ལ་ཡ་དུམ་བུ་དང་པོ་ཞིག་ཡོད་རེད་པ། དུམ་བུ་དང་པོ་འདིའི་ནང་ལོགས་འདི་ལ་ཡ་ད་ཁོང་ཚོས་བཤད་དགོས་ཡག་གི་དོན་དག་གཙོ་བོ་ར་བ་འདི་རྒྱ་ནག་གི་གསར་ཁང་ཡིན་ན་དུམ་བུ་དང་པོ་འདི་ནང་ལབ་ཀྱི་ཡོད་རེད། བྱས་ཙང་དུམ་བུ་དང་པོ་འདི་ནང་ལ་ཡ་དམིགས་བསལ་གྱི་ཐུགས་སྣང་གནང་ཡ་གཅིག་དང་། ཨ་ནི་དེ་ནས་དུམ་བུ་དང་པོ་འདི་དང་དུམ་བུ་གཉིས་པའི་བར་མཚམས་ལ་ཡ་འབྲེལ་བ་ག་རེ་ཡོད་མེད་ཞོར་བ་འདི་གཟིགས་དགོས་ཡ་དང་། ཨ་ནི་ཁོང་ཚོས་མཇུག་སྡོམ་ར་བ་འདི་མང་ཆེ་འདི་དུམ་བུ་མཐའ་མ་འདི་ནང་ལ་ཡ་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གས་ཀྱི་གསར་འགྱུར་གཟིགས་པའི་སྐབས་ལ་ཡ་ཨ་ནི་རིགས་གཅིག་འདི་གསར་འགྱུར་ཁོ་རའི་ཚིག་འདི་རྒྱ་ནག་ད་གཞུང་གི་ཚིག་འདི་གོ་དོན་ཁག་པོ་ཞེ་པོ་འདི་ཡོད་རེད། དེ་འདྲའི་གོ་དོན་ཁག་པོ་ཡོད་པའི་སྐབས་ལ་ཡ་ངས་ནམ་རྒྱུན་ཡིན་ན་ཡང་ད་ལྟ་ཨ་རིའི་ནང་ལ་ཡ་རྒྱ་ནག་ལ་མེ་བཙའ་ཞིབ་འཇུག་གནང་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲས་ལ་ཡ་ཡང་ག་རེ་ཟེར་དགོས་རེད། ཕར་ཚུར་གོ་བསྡུར་བྱེད་ཡ་དང་དེ་འདྲས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་གཅིག་ཡོང་གི་འདུག་ད་འདི་ཁོང་ཚོའི་གསར་འགྱུར་ནང་ལ་ཡ་མང་པོ་ཅིག་ག་རེ་ཐོན་གྱི་རེད་ཟེར་ན། དེ་འདྲས་ཡོད་རེད། ད་ནང་ཁུལ་གྱི་འགལ་བ་ཆུང་དུ་བཏང་བྱས་ཨ་ནི་ལས་ཀ་བྱེད་དགོས་ཟེར་ཚིག་དེ་ཡང་སེ་ཐོན་གྱི་རེད། ད་ཡིན་ན་ནང་ཁུལ་གྱི་འགལ་བ་ཆུང་དུ་ཟེར་ཡ་དེ་ག་རེ་རེད་ཟེར་དུས། ནང་ཁུལ་གྱི་འགལ་བ་ད་རྒྱ་ནག་ཡིན་ན་རྒྱ་སྐད་ནང་ཡིན་པ་ཡིན་ན་内部矛盾ཟེར་ཡ་དེ་རེད། ད་འདི་ག་རེ་རེད་ཟེར་བྱས་སྐད་ཆ་དྲིས་ཡོང་དུས་ད་ཚོ་སུ་གཅིག་ལ་ཡ་ནང་ཁུལ་གྱི་འགལ་བ་ཆུང་དུ་བཏང་དགོས་རེད་ཟེར་འགལ་བ་འདི་འདི་རེད་ཟེར་བྱས་དམིགས་བསལ་འགྲེལ་བཤད་རྒྱག་ཡ་གང་ཡང་མི་འདུག་བྱས་ཙང་འདི་འདྲ་ཡིན་དུས་ང་ཚོས་ནམ་རྒྱུན་ནས་ཞིབ་འཇུག་གནང་པའི་སྐབས་ལ་ཡ་གསར་འགྱུར་འདྲ་མི་འདྲ་ཚང་མ་ཚུར་རུག་རུག་བྱས་གཟིགས་ཐུབ་པ་ཡིན་ན། འདིའི་ཐོག་ནས་གནས་ཚུལ་ག་ལ་ག་ད་གོམས་གཤིས་ཆགས་ཡ་ཡོད་རེད། འདི་ལ་ཡ་གཙོ་བོ་འདི་ནི་མི་སོ་སོའི་དོ་བདག་སོ་སོའི་དབྱིངས་ཡོད་མེད་ཡོད་རེད་པ། འདིའི་ཐོག་ལ་ཡ་དབྱིངས་བྱུང་བ་ཡིན་ན་ཨ་ནི་གསར་འགྱུར་དེ་ཞིབ་འཇུག་གནང་དུས་ཁོ་རང་བཞིན་གྱིས་བཟོ་ལྟ་ཆགས་ཡོང་ཡ་ཡོད་རེད། ད་ཡིན་ནའི་ལས་དེ་དབྱིངས་མེད་པ་ཡིན་ན་རྒྱ་ནག་གསར་འགྱུར་དེ་ཕལ་ཆེར་གསར་ཁང་ཚང་མའི་ནང་ནས་ཀློག་པ་ཡིན་ན་ད་ཉོབ་ཤོས་དེ་རེད། དེ་ནང་ནས་མཐོང་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་གསར་འགྱུར་ག་རེ་ཡིན་པ་ཡིན་ནའི་ལས་འབྲེལ་བ་ཕར་ཚུར་ཡོད་པ་དེ་སོ་སོའི་རུག་རུག་བཟོ་ཡ་དང་། ཨ་ནི་རྒྱ་ནག་གི་གསར་འགྱུར་ནང་ལོགས་ལ་ཡ་དབྱེ་ཞིབ་བྱས་པའི་སྐབས་ལ་དམིགས་བསལ་གྱི་མིང་ཚིག་དེ་གས་དེ་ཞིབ་འཇུག་མ་གནང་པ་ཡིན་ན་ཨ་ནི་འདི་ནང་ལ་ཡ་ཧ་གོ་ཡ་ཅི་ཡང་ཡོད་མ་རེད། དཔེར་ན་ད་ལྟ་འདི་ཅིག་གཏོང་བ་ལ། རྣམ་པ་ཚོས་ཐུགས་སྣང་གནང་མཁྱེན་གྱི་རེད། དེ་ཤ་རྒྱ་ནག་ནང་ལོགས་གསར་འགྱུར་བཤད་དུས་ཚིག་གཅིག་ག་རེ་ཡོད་རེད་ཟེར་ན་འདི་ཅིག་ཡོད་རེད། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་གྱི། གསར་འགྱུར་ག་རེ་ཡིན་ནའི་འདི་ཡོད་རེད་ད། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་གཅིག་དང་། ཨ་ནི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་ཡ་ཟེར་གྱི། བྱས་ཙང་དེ་ཚོའི་རིགས་འདི་ཚང་མ་ལོག་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་ཡ་འདི་གཙོ་བོ་རུ་འདི་ག་རེ་ཟེར་ན་སྔོན་མ་ཞི་ཅིན་ཕིང་གིས་ཚོགས་འདུ་གཅིག་ལ་ཡ་གཏམ་བཤད་བྱས། འདིའི་གཏམ་བཤད་འདི་ཨ་ནི་ཚུར་རིག་པའི་གཞུང་ལུགས་སུ་འདྲ་ཅིག་བྲིས་བཞག་པ་འདི་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་འདི་འདྲའི་ཐོག་ལ་ཡ་མུ་མཐུད་བྱས་དོ་སྣང་གནང་ཡ་དང་། གནས་ཚུལ་འབྲེལ་ཆགས་ག་རེ་ཡོད་པ་ནི་འདི་བསགས་ཐུབ་པ་ཡིན་ན། འདི་ནང་ནས་གསར་འགྱུར་ནང་ནས་ག་ལ་གང་འཚམ་ཅིག་ཚོད་དཔག་ཐིག་ཡ་ཡོད་རེད། གཅིག་དེ་རེད། ད་གཉིས་པ་འདི་ལ་ཡ། དཔེར་ན་མི་སྣ་དབྱེ་ཞིབ་བྱས་པའི་སྐབས་ལ་གནས་ཚུལ་རིགས་གཅིག་འདི་གསར་འགྱུར་ནང་དབྱེ་ཞིབ་བྱས་པ་གཅིག་དང་། རིགས་གཅིག་འདི་ཡང་ག་རེ་ཟེར་དགོས་རེད། མི་ལ་ཡ་སྐད་ཆ་དྲིས་བྱས། དཔེར་ན་ངས་ད་གིན་དཔེ་ཞུས་སོང་། རྒན་བྱམས་པ་བསམ་གཏན་ལགས་སྐོར་རིང་སོ་སོས་ཞིབ་འཇུག་བྱས་ནས་ད་འདིའི་ནང་ལོགས་ནས་ག་ལ་གང་འཚམ་ཅིག་མར་བསྒྲིགས་ཚར་ནས་ད་གནས་ཚུལ་འདི་འདྲས་ཅིག་ཚང་གི་མི་འདུག་འདི་འདྲས་ཅིག་ད་ག་འདྲས་རེ་ག་ཡོད་རེད་བསམ་བསམ་ཡིན་ན། ཨ་ནི་འདི་ཡང་རྒན་བྱམས་པ་བསམ་གཏན་ལགས་ལ་རྒྱུས་མངའ་ཡོད་པའི་མི་དེ་འདྲས་ལ་ཡ་སྐད་ཆ་དྲིས་བྱས་འདི་འདྲས་བྱས་གཅིག་འདུག་ད་རིགས་གཅིག་འདི་ག་འདྲས་ཡོད་རེད་ཟེར་ན། ཡང་ཆེད་མངགས་སྐད་ཆ་དྲིས་པ་ཡིན་ན་ཡང་མི་རེ་འདི་རྣམ་རྟོག་རེད་ཟེར་ཞིག་མ་བཤད་མཁན་ཞིག་ཡོད་རེད། ཐང་གི་ཐེངས་རེ་བྱས། འདི་འདྲའི་སྐབས་ལ་ཡང་སོ་སོས་རིག་པ་བཏང་བྱས་ཐབས་ཤེས་གནང་བྱས་ཅི་འགྲོའི་མི་འགྲོའི་ཐོག་ནས་ཨ་ནི་བཀའ་མོལ་གནང་བའི། ད་ང་ཚོ་སྐད་ཆ་ཀོ་བ་ཟེར་ཞོར་ལ་ནམ་རྒྱུན་བོད་སྐད་ནང་ལ་ཅི་འགྲོའི་མི་འགྲོའི་ཐོག་ནས་བཀའ་མོལ་གནང་བ་ཡིན་ན། ཨ་ནི་ཏན་ཏན་འདི་ནང་ནས་གནས་ཚུལ་མཐོང་ཐུབ་ཡ་དེ་འདྲ་ཡོད་རེད། ད་གསར་འགྱུར་དབྱེ་ཞིབ་བྱས་ཡོང་དུས་ང་ཚོ་ནམ་རྒྱུན་ངས་འདི་དཔྱད་གཏམ་དུ་བཟོས་པའི་སྐབས་ལ་ཡ། དཔྱད་གཏམ་གྱི་གནས་ཚུལ་གཅིག་ད་བརྗོད་གཞི་རུ་ཁ་སང་དཔེར་ན་ཉེ་ཆར་འདི་འདྲས་ཤོར་རེད། ད་ལྟ་སའི་ཀལ་ཞོན་བྱས་ད་ལྟ་ཁའི་ཧྥུང་ས་ཆ་ཞིག་ལ་ཡ་སློབ་ཕྲུག་200000་འཛོམས་པ་རེད་ཟེར་ཤོར་བ། བྱས་ཙང་འདིའི་གསར་འགྱུར་འདི་ཆ་བཞག་པ་ཡིན་ན་དང་པོ་སྤྱི་ཟླ་6་པ་ཙམ་ལ་ཐོན་པ་རེད། སྤྱི་ཟླ་6་པ་ཙམ་ལ་ཐོན་པའི་སྐབས་ལ་ཡ་འདི་ལ་དོ་སྣང་བྱེད་མཁན་གང་ཡང་བྱུང་ཡོད་མ་རེད། ད་ལྟ་ཁའི་ཧྥུང་ཟེར་ཡག་གི་ས་ཆ་འདིའི་ནང་ལོགས་ལ་ཡ་ད་ལྟ་ཁུ་བ་ཡོད་པའི་མོག་མོག་ཤོར་བ། ཨིན་ཇི་ནང་ལ་ཌམ་པིང་ཟེར་གྱི་འདི་ཕ་གིའི་སྐད་གྲགས་ཆེན་པོ་ཞིག་བརྩི་གི་ཡོད་རེད། ད་འདིའི་གསར་འགྱུར་འདིའི་ནང་ནས་སློབ་གྲྭ་སའི་ཀལ་ཞོན་བྱས་བྱས་200000་ཕྱིན་པ་རེད་ཟེར་དེ་ནི་དངོས་ཡོད་གནས་ཚུལ་རེད། མཐའ་མ་དེ་བཀག་པ་རེད། ད་འདི་གསར་འགྱུར་ནང་ལ་མར་དབྱེ་ཞིབ་བྱས་པ་ཡིན་ན་ག་རེ་བྱས་ནས་ཁོང་ཚོ་ཁའི་ཧྥུང་ལ་ཕྱིན་པ་རེད། སློབ་ཕྲུག་200000་འཛོམས་དགོས་ཡ་རྒྱུ་མཚན་ག་རེ་རེད། འདི་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་དགོས་ཡ་ག་རེ་རེད། དེ་གས་འདི་རྒྱ་ནག་གི་གསར་འགྱུར་ནང་ལོགས་རང་ལ་ཡ་འགྲེལ་བཤད་ཡོད་མ་རེད། འགྲེལ་བཤད་ཡོད་མ་རེད། ད་འདི་མར་མེད་པའི་སྐབས་ལ་ཡ་ཁོང་ཚོ་ཁའི་ཧྥུང་ལ་སའི་ཀལ་ཞོན་བྱས་འགྲོ་ཡ་འདིའི་ཐོག་ནས་ ད་ང་རའི་ཕར་དབྱེ་ཞིབ་རེ་བྱས་པ་ན་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་ཤག་རྒྱ་ནག་ནང་ལོགས་ལ་ཡ་སློབ་གྲྭ་ཆེན་མོའི་སློབ་ཕྲུག་ཡིན་བཞིན་པ་དང་། ཨ་ནི་སློབ་གྲྭ་ཐོན་ཚར་བའི་སློབ་ཕྲུག་ཚོ་ལ་ད་མ་འོངས་པ་ལ་ཡ་རེ་བ་མེད་བསྡད་པ་རེད་ཅེ། ག་རེ་ཟེར་ན་ད་ལས་ཀ་རག་ཡ་མེད་པ། ཨ་ནི་འདི་འདྲས་བྱེད་དུས་ད་ཅིག་སྣང་བ་སྐྱིད་པོ་ཡིར་བྱས་བྱས་བུ་མོ་གཉིས་ཀས་ཕྱི་ཟླ་6་པའི་ནང་ལ་ཨ་ནི་ཁའི་ཧྥུང་ནས་ཕྱིན་པ་ཡིན་ན་སྐྱིད་པོ་ཞེ་པོ་འདུག་དགེ་སློབ་མི་འདྲ་ལྔ་དྲུག་ཅིག་ལ་དགོང་དག་སའི་ཀལ་ཞོན་བྱས་འདི་ད་ལྟ་ཏོའུ་ཡིན་ཟེར་ཊིག་ཊོག་ཟེར་ཡོད་རེད་པ། འདི་ནང་བཞག་དུས་ཨ་ནི་འདི་ཚང་མ་དབྱིངས་རེ་ཞིག་སླེབས། སླེབས་ནས་ཐོག་མར་འདི་པ་ཡིན་པ་ཡིན་ན་མར་དབྱེ་ཞིབ་བྱས་པའི་སྐབས་ལ་ཁའི་ཧྥུང་ཟེར་དེ་གྲོང་ཁྱེར་ཅིག་རེད་པ། ཁའི་ཧྥུང་གྲོང་ཁྱེར་སྲིད་གཞུང་གི་ཡིན་ན་ཡང་ཨ་ནི་དགོང་དག་ཁའི་ཧྥུང་ལ་ཡ་ད་འགྲེམས་སྟོན་ཁང་སོགས་འདྲ་བོ་གནའ་བོའི་དེ་འདྲའི་ཤུལ་རྫས་དེ་འདྲ་ད་ཡང་མང་པོ་འདུག་ཨང་། ད་དུང་ཝ་ར་ཎ་སི་ནང་ད་བྱས་ནམ་རྒྱུན་ཡིན་ན་ཆུ་ཚོད་5་པ་ལ་ཡ་སྒོ་རྒྱག་གི་ཡོད་པ་ཡིན་ན་ཨ་ནི་སློབ་ཕྲུག་མང་པོ་འཛོམས་ཙང་ཨ་ནི་ཁོང་ཚོས་ག་རེ་ཟེར་ན་སྒོ་འཛིན་ཡང་མ་ལེན་པ་བྱས་ཆུ་ཚོད་7་པ་8་པ་དུ་སྒོ་ཕྱེ་བྱས། དང་པོ་ཁའི་ཧྥུང་གྲོང་ཁྱེར་དེ་ད་དཔལ་འབྱོར་དེ་འཁྲུག་པོ་བཟོ་དགོས་རེད་པ། དེ་འདྲའི་དོན་དག་ལ་ཁོང་ཚོས་དགའ་བསུ་ཞུས་བྱས་དེ་འདྲ་བྱས་འདུག་ཨང་། ད་གསར་འགྱུར་འདུག་སེ་མར་ཐོན་ཡོང་རྗེས་དབྱེ་ཞིབ་བྱས་པའི་སྐབས་ལ་ཡ་འདི་ག་རེ་བྱས་ནས་བཀག་པ་རེད་ཟེར་ཏེ། ཨ་ནི་སྤྱི་ཟླ་11་གི་ཟླ་དཀྱིལ་དང་12་ཚེས་ཤར་འདི་སླེབས་དུས་ཨ་ནི་འདི་ཚང་མ་ལོག་སྟེ་སློབ་གྲྭ་ཚང་མ་ལོག་ཌའུན་བྱས་པ་རེད། བཀའ་བཏང་བྱས། ད་འདི་ག་རེ་བྱས་བྱས་བྱས་པ་རེད་ཅེས་གསར་འགྱུར་འདི་གའི་ཚང་མ་ཚུར་རུག་རུག་བཟོས་བྱས་བལྟས་པའི་སྐབས་ལ་ཡ་མཐོང་ཐུབ་ཡག་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་ལ་ཡ་ཧ་ཅང་གི་སེམས་ཁྲལ་ཆེན་པོ་ཞིག་བཟོས་འདུག་ཨང་། ག་རེ་བྱས་ནས་སེམས་ཁྲལ་བྱུང་བ་རེད་ཟེར་ན། སློབ་ཕྲུག་འདི་ག་སའི་ཀལ་ཞོན་བྱས་ཕྱིན་པའི་སྐབས་ད་འདིའི་ནང་ལ་རྒྱ་སྐད་མཁྱེན་མཁན་མཁྱེན་གྱི་རེད། ལབ་ཡག་ལ་ཡ་ག་རེ་ལབ་ཟེར་ན། ང་ཚོས་ཨ་ནི་མེས་རྒྱལ་གཅིག་གྱུར་ལ་ཡ་གཏོར་བཤིག་བཏང་གི་མེད། ཨ་ནི་ང་ཚོ་ག་རེ་རེད་ཟེར་ན། མེས་རྒྱལ་ལ་ཡ་གནོད་པའི་ལས་ཀ་ང་ཚོས་བྱེད་ཀྱི་མ་རེད། མེས་རྒྱལ་གཅིག་གྱུར་ལ་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད། དེ་འདྲས་ཐོན་ཡོང་དུས་ཡིན་རྒྱུ་ཚིག་ད་ག་རང་ལ་བལྟས་པ་ཡིན་ན་རྒྱ་ནག་གཞུང་ལ་ཡག་གི་ཚིག་རེད་དེ། འདི་ཆབ་སྲིད་ཆགས་པ་རེད་པ། འདི་ཆབ་སྲིད་ཆགས་ཡོང་དུས་ད་ར་མ་འཕྲོད་པའི་གནས་ཚུལ་ཅིག་ཁོ་ཚོ་ནང་ལོགས་ལ་ཡ་སེམས་ཁྲལ་བྱུང་ཡ་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ལོ་གཉིས་གསུམ་ཅིག་གི་སྔོན་ལ་ཡ་ད་ལྟ་ཤོག་གུ་དཀར་པོའི་ལས་འགུལ་ཟེར་ཞིག་ཐོན་པ་རེད། White Paper Movement ཟེར་ཞིག་འདི་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནད་ཡམས་ཀླད་ཀོར་ཟེར་སྲིད་ཇུས་འདི་དགོང་དག་ཅིག་ལ་མེད་པ་ཆགས་པ་རེད། དེའི་སྐབས་ལ་ཡ་ད་ནད་ཡམས་ཀླད་ཀོར་ཟེར་སྲིད་ཇུས་འདི་འགྲིག་གི་མི་འདུག་བྱས་བྱས་རྒྱ་ནག་གི་སྲིད་བློན་འདས་གྲོངས་ཕྱིན་འགྲོ་མཁན་ལི་ཁེ་ཆང་གིས་བསམ་འཆར་མང་པོ་བཏང་རེད་དེ། ཞི་ཅིན་ཕིང་གིས་ཁྱོན་ནས་ཉན་ཡོད་མ་རེད། རེད་དེ་ད་འདི་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་དེབ་ཅིག་ལ་ཡ་སློབ་གྲྭ་སྐབས་ལ་ཡ་ད་ལྟ་ཤོག་གུ་དཀར་པོའི་ལས་འགུལ་ཟེར་བྱུང་བའི་རྐྱེན་གྱིས་ད་གའི་སང་ཉིན་ནས་བྱས་བྱས་ནད་ཡམས་ཀླད་ཀོར་དེ་མེད་པ་ཆགས་པ་རེད། འོ་འདི་འདྲས་ཀྱི་ནུས་པ་ཐོན་ཡག་གི་ཉེན་ཁ་གཅིག་འདུག་དེ་ཆབ་སྲིད་ཀྱི་ནུས་པ། གཉིས་པ་འདི་ལ་ཡ་ད་ལྟ་89.64དོན་རྐྱེན་བྱུང་བ་རེད་པ། བྱས་ཙང་89.64དོན་རྐྱེན་དེ་གསར་འགྱུར་ལ་དབྱེ་ཞིབ་བྱས་པ་ཡིན་ན་ཐོག་མར་རང་ནས་བྱུང་ཀྱོག་མ་རེད། ག་ནས་བྱུང་བ་རེད་ཟེར་ན། 89ལོའི་སྤྱི་ཟླ་4པའི་ཚེས་པ་15ལ་ཡ་སྐབས་དེའི་རྒྱ་ནག་གི་སྲིད་འཛིན་ཧུ་ཡའོ་པང་འདས་གྲོངས་ཕྱིན། འདས་གྲོངས་ཕྱིན་ནས་སློབ་ཕྲུག་ཚོས་ཧུ་ཡའོ་པང་ལ་ཡ་མྱ་ངན་ཞུ་གི་ཞུ་གི་ཞུ་གི་ནང་ལོགས་བྱས་ནས་ཨ་ནི་མཐའ་མ་དེ་ག་རེ་ཟེར་ན་སློབ་ཕྲུག་ལ་ཡ་དྲག་གནོན་བྱས་དང་འགོ་བཙུགས་ཡག་གི་དངོས་སུ་ཐེན་ཨན་མེན་གནམ་བདེ་སྒོ་མོའི་ཐང་ཆེན་ལ་ཡ་ཨ་ནི་མེ་མདའ་བརྒྱབ་བྱས་བྱེད་ཡག་འདི་སྤྱི་ཟླ་6པའི་ཚེས་4ཡིན་པ་སོང་ཙང་ཨ་ནི་64དོན་རྐྱེན་ཟེར་ཆགས་པ་རེད་པ། འོ་ད་འདི་འདྲས་ཀྱི་གནས་ཚུལ་ཆགས་ཡག་གི་ཉེན་ཁ་ཆེན་པོ་འདུག་གཅིག་འདི་རེད། གཉིས་ནས་གསར་འགྱུར་ལ་དོ་སྣང་ཡག་པོ་གནང་བ་ཡིན་ན། ད་ལྟ་ང་ཚོ་2008ལོ་ལ་ཡ་བོད་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་རེད་པ། འདི་ལ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ནང་དུས་ད་ལྟ་ཡིན་ན་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་སྐད་ནང་ལ་314事件ཟེར་གྱི་ཡོད་རེད། 314事件ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། 314དོན་རྐྱེན་ཟེར་གྱི་ཡོད་རེད། ཟླ་བ་3པའི་ཚེས་པ་14དོན་རྐྱེན་ཟེར། ད་འདིའི་དངོས་གནས་བྱས་ན་འདིའི་གནས་ཚུལ་ཡོང་ཡག་འདི་སྤྱི་ཟླ་3པའི་ཚེས་10ནས་བྱུང་ཡོད་རེད། སྤྱི་ཟླ་3པའི་ཚེས་10ལ་བྱུང་ནས། སྐབས་དེ་དུས་སྤྱི་ཟླ་3པའི་ཚེས་10གི་ཉིན་གུང་ཆུ་ཚོད་2པ་ཙམ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གནས་ཚུལ་དེ་ལན་འབྱོར་སོང་། སྐུ་མདུན་བཀའ་སློབ་རང་གནང་ཡོད་རེད། འོ་ད་དེའི་སྐབས་ལ་བལྟས་པའི་སྐབས་ལ་ཨོ་ད་བསྐྱར་དུ་སྔོན་མ་ནོར་བུ་གླིང་གའི་དོན་རྐྱེན་ནང་ལྟར་ཡོང་གི་རེད་བསམ། སྐུ་མདུན་ཐུགས་ལ་དེ་འདྲས་ཀྱི་ཐུགས་ཁྲལ་ཡིན་ནའི་བྱུང་སོང་། འདི་ལབ་པ་རེད། ད་3པའི་ཚེས་10། 3པའི་ཚེས་11 12 13 ཉི་མ་བཞི་ལ་ཡ་བོད་ལ་ངོ་རྒོལ་ག་ཚད་བྱས་ནས་བདག་པོ་རྒྱབ་མཁན་ཁྱོན་ནས་ཡོད་མ་རེད། ད་འདི་མེད་ཡ་ག་རེ་རེད་ཅེས་དབྱེ་ཞིབ་བྱས་པའི་སྐབས་ལ་ཡ། སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་ཀྱི་མི་དམངས་སྲིད་གཞུང་དེ་གས་འདི་ཟླ་བ་3པའི་ནང་ལ་ག་དུས་ཡིན་ནའི་ལས་ཚོགས་འདུ་གཉིས་ཟེར་ཚོགས་དགོས་རེད། རྒྱ་ནག་ལ་ཡ། ཚོགས་འདུ་གཉིས་ཟེར་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དང་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་འདུ་ཟེར་དེ་སྤྱི་ཟླ་3པའི་བདུན་ཕྲག་དང་པོ་གཉིས་པ་ལ་ཡ་ཚོགས་དགོས་རེད། དེའི་སྐབས་ལ་ཕྱིན་བྱས་ཐག་གཅོད་བྱེད་ཐུབ་མཁན་མེད་པ་སོང་ཙང་སྤྱི་ཟླ་3པའི་ཚེས་10 11 12 13ལ་དངོས་གནས་བྱས་ན་བཀག་ཡིན་ན་བཀག་ཆོག་ཆོག་རེད། ག་གེ་ཡོད་མ་རེད། སྤྱི་ཟླ་3པའི་ཚེས་14ཐོ་རངས་ལ་ཡ་གསར་འགྱུར་ནང་བལྟས་པ་ཡིན་ན་འགོ་ཁྲིད་གཉིས་ལྷ་སར་ཡོང་རྗེས་ཨ་ནི་མཐའ་མ་དེ་ག་རེ་རེད་ཟེར་ན་དྲག་གནོན་བྱས་པ་ལ་སྔོན་ལ་དོན་རྐྱེན་དེ་ངོ་བོ་དེ་ཐག་བཅད་དགོས་རེད་པ། སྐབས་དེ་དུས་གསར་འགྱུར་བལྟས་དེ་དུས་ངོ་བོ་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། ངོ་བོ་ཐག་བཅད་མ་ཐུབ་དགོས་དུས་དེ་བཀག་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་3 པའི་14འི་ཞོགས་ཀས་ལ་ཡ་ཨ་ནི་3་1་4འི་དོན་རྐྱེན་འདི་རྡུང་གཅོག་འཕྲོག་བསྲེག་ཉེས་རྡུང་བཏང་སོང་། བཅག་གཅོག་བྱས་སོང་། འཕྲོག་བཅོམ་བརྒྱབ་སོང་། མེ་སྲེག་བཏང་སོང་ཟེར་འདི་རེད། ད་ཐོག་མ་དེ་བ་ཡིན་པ་ཡིན་ན་རྡུང་གཅོག་འཕྲོག་བསྲེག་གསོད་ཟེར་དེ་ཡོད་རེད། འདི་ནང་ལ་ཡ་གཞུག་གུ་གསོད་ཟེར་ཕར་འཐེན་སོང་། ད་གསོད་ཟེར་ག་རེ་ཟེར་བ་རེད་ཟེར་ན། དེ་དུས་ད་ངོ་རྒོལ་བྱེད་དུས་ཏོག་ཙམ་མི་ཚོ་དེ་རེ་བྱུང་ཡོད་རེད་པ། ཚོར་བ་རེ་བྱུང་དུས་ཚོང་ཁང་གཅིག་ལ་མེ་སྲེག་བརྒྱབ་བྱས་རྒྱ་མི་སྤུ་གུ་རེ་གཅིག་གཅིག་གཉིས་གྲོངས་པ་རེད། འོ་འདི་བྱས་ནས་གསོད་ཟེར་དེ་ཡོད་རེད། གཞུག་གུ་འདི་ཕར་བཀོག་པ་རེད། ད་འདི་བཀོག་ཡོང་སྟངས་འདི་བལྟས་ཡོང་དུས་འདི་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་འགྲེལ་བཤད་ཐོག་ལ་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་ཅིག་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་གསར་འགྱུར་གྱི་ནང་ལོགས་ལ་ཡ་དུས་རྟག་ཏུ་གཟིགས་ཐུབ་པ་ཡིན་ན། འདི་ནང་ལ་ཡང་འཁོར་འཁོར་རག་ཡག་ཅིག་ཡོད་རེད། ད་རྒྱ་ནག་གི་གནས་ཚུལ་སུ་འདྲ་ཞིག་ཡིན་ན། ད་ངས་མང་ཆེ་དེ་རྒྱ་ནག་དང་ཧོང་ཀོང་ཐའེ་ཝན་མ་གཏོགས་ང་ཚོས་ག་རེ་ཟེར་ན་དབྱིན་ཇི་དེ་ཆ་ཚང་དེ་བྱས། ང་ཚོས་དབྱིན་ཇིའི་གསར་འགྱུར་དེ་ཞེ་དྲག་ལྟ་གི་ཡོད་མ་རེད། དྲང་པོ་ཞུས་ན། དེ་ག་རེ་ཟེར་ན་རྒྱ་ནག་གི་གནས་ཚུལ་དེ་ཡག་ཤོས་དེ་རྒྱ་ཡིག་ནང་ལོགས་རང་ལ་ཡོད་རེད། དེ་ཡིན་དུས་དེ་མང་པོ་བལྟས། ཨ་ནི་ང་ཚོས་ནམ་རྒྱུན་ནས་ངས་ལྟ་ཡག་གཙོ་བོ་གཅིག་དེ་འཐབ་ཕྱོགས་གཅིག་གྱུར་གྱི་གནས་ཚུལ་དེ་ལྟ་གི་ཡོད་རེད། ག་རེ་ཟེར་ན་ད་ལྟ་བོད་ནང་ལ་ཡ་འབྲེལ་བ་ཆགས་པ་དང་། ད་ལྟ་བར་ལྷག་པར་དུ་གསར་འགྱུར་གྱི་ཐོག་ལ་ཡང་ཐུགས་སྣང་གནང་མཁན་ཡོད་པ་ཡིན་ན། ད་ང་ཚོ་བོད་པ་ཡིན་དུས་བོད་སྐོར་དུ་གཙོ་བོ་ལྟ་དགོས་རེད་པ། བྱས་ཙང་འདི་བལྟས་ཡོང་པའི་སྐབས་ལ་ཡང་ག་རེ་ཟེར་ན་རྒྱ་ནག་གི་འགོ་ཁྲིད་ཀྱི་གཏམ་བཤད་བལྟས་པ་ཡིན་ན། ངས་ནམ་རྒྱུན་གཙོ་བོ་དེ་ཀྲུང་དབྱང་དེ་ཁ་ཤས་གཅིག་སྲུང་གི་ཡོད་རེད། གཅིག་དེ་ད་ཞི་ཅིན་ཕིང་ཡིན་པ་རེད། ཡིན་ནའི་ཞི་ཅིན་ཕིང་གིས་ཐད་ཀར་ཆེ་ས་ཆེ་ས་མ་གཏོགས་བོད་སྐོར་ལ་གཏམ་བཤད་ཐད་ཀར་བྱས་བྱས་བཤད་པ་རབ་དེ་འདྲ་ཧ་ལམ་ཡོད་མ་རེད། ད་ཡིན་ནའི་མཐའ་མའི་རྒྱབ་ལོགས་དེ་ཁོ་རང་ཡོད་ཡོད་པ་རེད་པ། ད་གཙོ་བོ་གཅིག་དེ་ཝང་ཧུའུ་ཉིང་རེད། ཝང་ཧུའུ་ཉིང་རེད་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་བོད་ཀྱི་གནས་ཚུལ་འདི་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་ཟེར་གྱི་རེད་པ། ད་ཁོང་ཚོའི་གཙོ་འཛིན་འདི་ལ་ཡང་ལས་བགོས་འཁེལ་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཞི་ཅིན་ཕིང་ལ་ཡང་བོད་དོན་ཡར་ཞུ་མར་ཞུ་ག་རེ་བྱེད་དགོས་ཀྱི་ཡོད་ནའི་ལས་གཞན་དག་མེད་པ་བྱས་བྱས་ཡིན་གཅིག་མིན་གཅིག་ཝང་ཧུའུ་ཉིང་བརྒྱུད་བྱས་འགྲོ་དགོས། དེ་ཡིན་དུས་ཝང་ཧུའུ་ཉིང་གི་གཏམ་བཤད་ག་རེ་བྱས་ནས་བསྒྲུབ་དགོས་ཡ་དེ་གཅིག་རེད། གསར་འགྱུར་ཐོག་ནས་ཞུས་པ་ཡིན་ན། གཉིས་པ་དེ་ལ་ག་རེ་ཟེར་ན་རྒྱལ་ཁབ་མི་རིགས་དོན་ཆེན་ཨུ་ཡོན་ལྷན་ཁང་ཟེར་གྱི་ཡོད་རེད། རྒྱལ་ཁབ་མི་རིགས་དོན་ཆེན་ཨུ་ཡོན་ལྷན་ཁང་ཟེར་དེ་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་གཏན་འབེབས་བྱེད་མཁན་གྱི་ལས་ཁུངས་རེད། དེ་ཡིན་དུས་རྒྱལ་ཁབ་མི་རིགས་དོན་ཆེན་ཨུ་ཡོན་ལྷན་ཁང་གི་ད་ཀྲུའུ་རིན་ཟེར་གྱི་རེད། ཁོང་ཚོའི་ཌའི་རེག་ཊར་དེ་ཤག་དེ་ཕན་ཡོད་ཟེར་མཁན་ཅིག་ཡོད་རེད། དེའི་གཏམ་བཤད་བྱས་པ་དེ་ང་ཚོས་གཅིག་ལྟ་གི་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན། ད་དེ་ཤག་ཡིན་ན་ཧྲི་ཐའེ་ཧྥེང་ཟེར་ཞིག་ཡོད་རེད། མི་རྒན་གྱི་ཆེ། འོ་ད་དེ་གས་ཀྱི་ཐད་ཀར་བོད་དང་འབྲེལ་བ་ཆགས་ཡོད་པ་སོང་ཙང་། ཨ་ནི་གསར་འགྱུར་ནང་ལོགས་ལ་ད་ང་ཚོ་རབ་ཅིག་ཡིན་པ། ང་རང་རབ་ཅིག་ཡིན་པ། ད་དེ་སྒེར་གྱི་ཞོར་ལས་རེད་པ། དེ་ཡིན་དུས་དེ་གས་ཞིག་གིས་སྐད་ཆ་བཤད་པ་དེ་ང་ཚོས་ག་དུས་ཡིན་ནའི་དེ་ནང་ལ་ཡང་ལྟ་གི་ཡོད་རེད། ག་རེ་ཟེར་ན་ཁོང་ཚོའི་བསམ་བློ་བཏང་སྟངས། ཁོང་ཚོའི་སྔོན་མ་གི་རྒྱབ་ལྗོངས། ད་ད་ལྟ་དཔེར་ན་ཝང་ཧུའུ་ཉིང་ཟེར་ཆ་བཞག་པ་ཡིན་ན་ག་རེ་ཟེར་ན་ཞེ་པོ་ཅིག་གི་མཁྲེགས་པོ་བྱེད་དགོས་རེད་ཟེར་མཁན་གྱི་ལྟ་བ་རེ་ཞིག་ཡོད་རེད། ཝང་ཧུའུ་ཉིང་སྔོན་མ་ཁོ་རང་སློབ་སྦྱོང་བྱེད་ས་དེ་ད་ལྟ་ཧྲང་ཧའེ་ཧྥུ་ཏན་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱས་པ་རེད། ཨ་ནི་དེའི་དོན་དག་ལ་ཡང་ཁོ་རང་གི་སྔོན་མ་འཛིན་གྲོགས་གཅིག་པ་ཡིན་པ་དེ་ཨ་རི་ལ་ཡང་འདུག་ཁོང་ཚོ་ཁོ་རང་ཚོ་ལ་ངས་ཕར་ཚུར་ཐུག་བྱས་སྐད་ཆ་རེ་འདི་དྲིས་བྱས་པ་ཡིན་པ། བྱས་ཙང་འདི་ཡིན་དུས་ད་ད་ལྟ་ཞི་ཅིན་ཕིང་གིས་གང་ལྟར་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་ནའི་རེད། སྲུང་སྐྱོབ་གཉིས་ཟེར་ནའི་རེད། འདུ་ཤེས་གསུམ་ཟེར་འདི་གས་ཀྱི་རིགས་པའི་གཞུང་ལུགས་ཀྱི་ད་ཅིག་བཤད་དུས་ཅིག་བྲིས་དགོས་རེད་པ། འདི་བྲིས་མཁན་ཚང་མ་ལོག་དེ་ཝང་ཧུའུ་ཉིང་གིས་བྲིས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཝང་ཧུའུ་ཉིང་གིས་གཅིག་ནས་བོད་པ་ལ་འབྲེལ་བ་ཡོད་རེད། གཉིས་ནས་ཞི་ཅིན་ཕིང་གི་རྒྱབ་ལོགས་ཀྱི་ལྟ་གྲུབ་ཀྱི་འགྲེལ་བཤད་ཞིག་རྒྱག་དགོས་རེད་པ། འདི་གས་ཚང་མ་ཝང་ཧུའུ་ཉིང་གིས་བྲིས་ཀྱི་ཡོད་དུས་འདི་གས་གནས་ཚུལ་ཐོག་ལ་ཡང་དོ་སྣང་ང་ཚོ་ཡིན་ན་འདི་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཞིབ་འཇུག་བྱས་ཡོང་པའི་སྐབས་ལ་ཡང་ཕན་ཐོགས་ཡོང་གི་འདུག་བྱས་ཙང་ད་གལ་ཆེ་ཤོས་གཅིག་འདི་ནམ་རྒྱུན་ནས་སྡེ་ཚན་ག་རེ་ཡིན་ནའི་ཞིབ་འཇུག་གནང་པའི་སྐབས་ལ་ཡང་སོ་སོའི་ཞིབ་འཇུག་བྱེད་ཡག་གི་བརྗོད་གཞི་འདི་མ་ལས་པ་ཞིག་དགོས་ཀྱི་འདུག་ད་སུས་བཤད་ཡོད་ནའི་ཅིག་མཁས་པ་སོ་སོ་དང་ཏིས་ལྟ་བ་མ་མཐུན་པ་ཡིན་ནའི་ལས་འདིའི་ཡང་འགྲེལ་བཤད་རྒྱག་ཕྱོགས་ག་འདྲ་རྒྱག་གི་ཡོད་རེད། ཡང་སོ་སོ་དང་ནམ་རྒྱུན་མི་ཟེར་ཏེ་འདི་འདྲ་འབྱོར་བ་སོ་སོ་དང་ཏོག་ཙམ་མཐུན་པ་རེ་ཞིག་ཡིན་མིན་ན་དེས་བཤད་པ་དེ་ཡང་ཏོག་ཙམ་ཡག་པོ་འདུག་བསམ་ས་འདི་ཚོར་སྣང་འདི་འདྲ་ཡོད་རེད་དེ། ཞིབ་འཇུག་ཟེར་གནང་པའི་སྐབས་ལ་ཡང་ད་དྲང་པོ་དྲང་བཞག་གནས་དགོས་ཅིག་བྱས་ཙང་ང་ཚོས་འདི་དབྱེ་ཞིབ་བྱས་པའི་སྐབས་ལ་ཁ་ཤས་ང་ཟེར་གྱི་འདུག་ཡག་པོ་ཞེ་པོ་ཅིག་འདུག་མང་ཙམ་བཟོ་དགོས་འདུག་ད་མང་ཙམ་ཡོང་ཡག་སྐོར་མི་འདུག་དུས་ཚོད་ཀྱི་ཆ་ནས་ག་ཟླ་བ་གཅིག་ལ་ད་གཉིས་བཟོ་ཐུབ་ན་རྩེ་གྲ་རེད། འདི་ག་རེ་ཟེར་ན་མང་པོ་ཞིག་ཀློག་དགོས་རེད་པ། བྱས་ཙང་འདི་འདྲ་ཡིན་དུས་སྤུས་ཚད་ལ་ཡང་དོ་སྣང་གནང་ཡ་དང་སོ་སོའི་འབྲེལ་བ་ཆགས་སའི་ད་རྒྱ་གཞུང་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། ད་ད་ལྟ་དེའི་ཆ་བཞག་པ་ཡིན་ན་གསོ་བ་རིག་པ་ཡིན་ནའི་རེད། འདིའི་ཐོག་ལ་ཡང་མཁས་པ་མང་པོས་བྲིས་པ་འདི་མུ་མཐུད་ཅིག་ག་སོག་རེད། ནམ་རྒྱུན་ནས་མ་སླེབས་པ་ཞིག་གནང་དགོས་ཡ། ད་གསར་འགྱུར་ཡིན་དུས་ད་གསར་འགྱུར་ཁོ་ཉི་མ་ཉི་མ་ཐོན་གྱི་ཡོད་ཙང་གསར་འགྱུར་དེ་ལས་ཕྱིན་པ་ཡིན་ན་ཨ་ནི་དེ་ནང་ནས་དམིགས་བསལ་དེ་གས་ཡོང་གི་མ་རེད། བྱས་ཙང་འདི་འདྲ་ཡིན་དུས་ང་རས་ད་ག་རེ་གསར་འགྱུར་ལ་སོ་སོའི་དབྱེ་ཞིབ་བྱེད་སྟངས་དང་སོ་སོའི་བསམ་སྟངས་དང་སྦྱོར་བ་ད་ཉམས་མྱོང་གི་ཆ་ནས་ཞུས་ན། འོ་ད་དེ་འདྲ་རེ་ཞིག་ཞུས་མེད་ཞིག་ཨ་ནི་གལ་སྲིད་དངོས་གནས་བྱས་ན་གྲ་སྒྲིག་རེ་བྱས་ཅིག་སྐོར་དེ་དམིགས་བསལ་མར་གྲ་འགྲིག་པོ་བྱས་བྱས་གྲ་སྒྲིག་ཞུ་ཡ་འདི་གས་བྱུང་མ་སོང་། ཡང་སྐབས་སྐབས་ལ་ཡ་དཔེ་ཆེད་མངགས་གྲ་སྒྲིག་བྱས་པ་ལས་སོ་སོའི་ག་རེ་ཡོད་པའི་བསམ་ཚུལ་ངོ་མ་དེ་ཞུས་བཞག་ན་ཐུགས་ཕན་གསོས་པ་རེ་ཞིག་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་གང་ལྟར་གལ་ཆེ་ཤོས་དེ་ནམ་རྒྱུན་ནས་ཐུགས་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་གང་ལྟར་གནས་ཚུལ་མང་པོ་ཅིག་ལ་ཡ་གཟིགས་མ་ཐུབ་ཡིན་ན་ཨ་ནི་དབྱེ་ཞིབ་ཡོང་ཡ་ཅིག་ཡོད་མ་རེད། འོ་དེ་འདྲས་ཞུས་ན་བསམ་ཤག་ཨ་ནི་ཕལ་ཆེར་ཡང་སྐབས་རེ་དྲི་བ་དྲིས་ལན་འདི་ཡོད་པ་ཡིན་ན་ཨ་ནི་དེའི་ནང་ནས་སྐབས་རེ་ཡང་མར་དངོས་སུ་བཤད་པ་ལས་དེ་ཡག་པོ་མ་རེད་བསམ། ནས་ང་རང་དྲི་བ་འདི་ག་རེ་ཆ་བཞག་ན་ང་རང་བོད་ནས་སླེབས་རྒྱུ་ཅིག་རེད་ར་གི་ལ། དེ་སྔོན་ཡིན་ན་ནི་ཝི་ཆེ་བཏང་མཁན་བེད་སྤྱོད་མང་པོ་བཏང་མཁན་མང་པོ་ཡོད་ར། ད་ཉེ་ཆར་རྒྱ་གར་གྱི་ད་ཆབ་སྲིད་དབང་གིས་ཝི་ཆེ་འདི་ནི་བཀག་ཡ་འགྲོ་ལ་སོགས་པ་བྱུང་ཡོད་ར། ད་ནི་ཡིན་ན་VPN་ལ་ཅིག་ཡུས་བྱས་ནས་ནི་ད་ལྟ་ཡིན་ན་ང་རང་འབྲེལ་བ་བྱེད་བསྡད་ཡོད་ར་བོད་ནང་ལོགས་ལ། ཨ་ནི་མཚམས་མཚམས་ང་སྒྱུ་རྩལ་བ་རི་མོ་བྲིས་མཁན་ཞིག་ཡིན་ར་གི་ལ་ཐང་ག་རྒྱག་མཁན། ཨ་ནི་ཐང་ག་གི་ནི་གཏིང་ཟབ་པོ་ཅིག་ཧ་མ་གོ། མཚམས་མཚམས་འདི་འདྲ་ཡོང་དུས་ངས་བོད་ནང་ལོགས་ལ་ཐང་ལྷ་བྲིས་པ་དེ་ཚོ་གི་ཝི་ཆེ་ནང་ལོགས་ལ་བི་ཌིའོ་བླུགས་བཞག་རྒྱུ་ནས་ཅིག་མཐོང་ག་རེད་བསམ་ནས་འདི་ནང་ལོགས་ལ་འཛུལ་ནས་ལྟ་གི་ཡོད་ར་གི་ལ། འདི་འདྲ་ཡིན་དུས་སྐབས་སུ་ད་ངེད་ཀྱི་དྲི་བ་འདི་ག་རེ་ཆགས་བསྡད་འདུག་ལབ་ན་ནི་རྒྱ་གར་གྱིས་འདི་འདྲའི་ཅིག་བཀག་དགོས་ཡ་ཅིག་གནས་སྟངས་ཆེན་པོ་ཅིག་ལ་ད་ནི་བཀག་ཡོད་ར། འདི་སྒང་ལ་རྒན་ལགས་ཀྱིས་མཁྱེན་རྟོགས་འགྲོ་ཡོད་ན་དེ་གསལ་བཤད་བྱེད་རོགས་བྱེད། ད་ལས་མེད་ན་གལ་མི་འདུག་ར། འདི་གཅིག་བྱས་ང་རང་ཚོ་འདྲ་བོ་གི་རྒན་ལགས་དོ་དབྱིངས་ལ་རྒྱ་མི་གི་ཊིག་ཊོག་འགྲོ་ལབ་ད་གི་ལ། དེ་འདྲའི་ཅིག་ཡང་VPN་བརྒྱུད་ནས་སོ་སོ་གི་ཡང་བཟོས་ནས་ད་ཝི་ཆེ་ཡིན་ན་རེད། སོ་སོ་གི་ཡ་བི་ཌིའོ་འགྲོ་བླུགས་ད་སློབ་གྲྭ་ག་ཅིག་འགྲོ་ཅིག་ཆུང་ཆུང་ཅིག་བླུགས་ན་ཉེན་ཁ་ཞིག་ཆགས་པ་མ་ཡོང་མ་སྲིད་མ་ར། ཁ་ཅིག་འདི་བརྒྱུད་ནས་ཡིན་ནི་རྒྱ་ནག་གཞུང་གིས་ང་ཚོ་གི་གནས་སྟངས་སྐོར་ལ་ཤེས་ཡ་གི་ཅིག་ལག་ཆ་རུ་ཆགས་ཀྱི་ར། འདི་འདྲ་བྱས་ན་ཁོ་ཚོས་སྟབས་བདེ་པོ་མཁོ་སྒྲུབ་བྱེད་ཐུབ་འདུག་འདི་འདྲའི་གི་འདི་སྒང་ལ་ནི་ཉེན་ཁ་འགྲོ་ཅིག་ག་འདྲས་འགྲོ་ཅིག་མཐོང་གི་འདུག་འདི་འདྲའི་དགོངས་འཆར་ཅིག་གནང་རོགས་བྱེད་ལན། ད་ཝི་ཆེ་འདི་བདེན་པ་རེད། རྒྱ་གར་གཞུང་བཀག་པ་རེད་པ། རེད་དེ་ཡང་འདི་ཕྱི་ལོགས་ནས་བཟོས་པའི་ཨ་ཁའུན་ཊི་འདི་ཕྱི་ལོགས་ནས་བཟོས། ད་དཔེར་ན་ངའི་ད་ལྟ་བཟའ་ཟླ་ལ་ཝི་ཆེ་ཡོད་རེད། ང་ལ་ཝི་ཆེ་ཕྱི་ལོགས་ཨ་རི་ནས་བཟོས་པ་རེད་པ། དེ་རྒྱ་གར་ནང་ལྟ་དུས་ལྟ་ཐུབ་འདུག་ད་ཁོ་རྒྱུ་མཚན་རེ་ག་རེ་ཡིན་ན་ལྟ་ཐུབ་འདུག་གཅིག་འདི་རེད། ད་རྒྱ་གར་གཞུང་བཀག་ཡ་འདི་ལ་ཡ་ཏན་ཏན་གྱི་ག་རེ་ཟེར་ན་ད་ཝི་ཆེ་ཡོད་ཅེས་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཞིག་བཏང་གི་ཡོད་རེད་པ། བྱས་ཙང་འདི་བྱས་བྱས་ད་བཀག་པ་ཡིན་འདི་གསལ་པོ་རེད། ད་ཞིབ་ཕྲའི་རྒྱུ་མཚན་མང་པོ་ཡོད་ཀྱི་རེད། ད་འདི་ནས་VPN་བརྒྱུད་བྱས་ལྟ་མཁན་འདི་བོད་ནང་ལ་མང་པོ་འདུག་དཔེར་ན་ང་ཚོའི་དཔྱད་གཏམ་དེ་ཚོ་ཆ་བཞག་ན་ཡུ་ཊུབ་ནང་རེད། ཡུ་ཊུབ་ནས་ལྟ་ཐུབ་ཀྱི་མ་རེད་པ། ལྟ་ཐུབ་ཀྱི་མ་རེད་དེ་ཁོང་ཚོ་VPN་བརྒྱུད་བྱས་ལྟ་གི་ཡོད་ལབ་ཤག་རེད་དེ། འདི་ངས་སྐད་ཆ་དྲིས་བྱས་VPN་བརྒྱུད་བྱས་བལྟས་པ་ཡིན་ན་འདི་གནོད་ཡོང་མ་རེད་ཟེར་ཏེ་ཡང་ཁོ་དུས་ཚོད་དུས་ཚོད་འདི་བརྗེ་པོ་རྒྱག་དགོས་རེད་ས། དེ་མཉེན་ཆས་དེ་འདི་བརྒྱུད་བྱས་ལྟ་མཁན་འདུག་ད་གང་ལྟར་དེ་ཊིག་ཊོག་བརྒྱུད་བྱས་ཡིན་ནའི་རེད། ཝི་ཆེ་བརྒྱུད་བྱས་ཡིན་ནའི་རེད། བོད་ནང་ལ་ཕར་འབྲེལ་བ་གནང་ཡ་འདི་ལ་གཟབ་གཟབ་ཅིག་ཏན་ཏན་གནང་དགོས་རེད་བསམ་གི། ད་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་བོད་ནང་ལ་སྤྱི་ཚོགས་དྲ་རྒྱའི་ཐོག་ལ་དམ་དྲག་བྱེད་ཡ་འདི་ལ་ད་དམིགས་བསལ་གྱི་ཤུགས་རྒྱག་གི་ཡོད་རེད། སྒྲིག་གཞི་མང་པོ་བཟོས་ཡོད་རེད། ཁྲིམས་མང་པོ་བཟོས་ཡོད་རེད། བྱས་ཙང་དཔེར་ན་འདི་ད་ལྟ་2008་ས་ཉེ་ཆར་དིང་རི་ལ་ཡ་ས་ཡོམ་བྱུང་བ་རེད་པ། ས་ཡོམ་བྱུང་བའི་རྗེས་ལ་ཡ་འདི་ནང་ནས་ད་དམིགས་བསལ་གྱི་འདི་ནང་ནས་ང་ལ་ཚོར་སྣང་ག་རེ་བྱུང་སོང་ཟེར་ན། བོད་པ་ཟེར་དེ་ཡང་གཅིག་ག་རེ་འདུག་ཟེར་ན་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་ལ་ཆོལ་ཁ་ཆོས་ལུགས་དབྱེ་བ་ཁྱོན་ནས་མི་འདུག་བ། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ད་རེས་ང་ཚོ་སེམས་ཤུགས་ཡོད་ཚད་སྒྲིལ་དགོས་རེད་ཟེར་བྱས་ལབ་ཡོང་གི་འདུག་བ། ད་དེ་འདྲས་མང་པོ་ལབ་ཡོང་དུས་ཡང་རྒྱ་ནག་གཞུང་གིས་དང་པོ་བཀག་ཡོད་མ་རེད། ད་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན་ད་འདི་དང་ད་བོད་པ་རྡོག་རྡོག་ཆགས་པ་ཡིན་ན་རྒྱ་ནག་གཞུང་ཁྱོན་ནས་དགའ་པོ་ཡོད་མ་རེད་ད། ག་རེ་ཟེར་ན་རྡོག་སྒྲིལ་ཡོང་དུས་ནུས་པ་ཐོན་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་གསར་འགྱུར་ཐོན་ཡ་བྱས་པ་ཡིན་ན། དཔེར་ན་འདིའི་ནང་ལོགས་ལ་ཡ་གནས་ཚུལ་བཏང་མཁན་དང་ལྷག་པར་དུ་ས་ཕག་སུམ་རྟགས་ཅིག་འོག་ལ་སྤུ་གུ་ལེན་བསྡད་ཞིག་འདུག་ཨ། འདི་རྒྱ་ནག་གཞུང་འབྲེལ་རང་གི་ཐོག་ནས་པར་འདི་རྫུན་མ་རེད། བྱས་བྱས་པར་འདི་བཞག་མཁན་ལ་ཡ་དཀའ་ངལ་འཕྲད་པ་ཟེར་གནས་ཚུལ་ཉེ་ཆར་ཐོན་སོང་ཨ། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་དེ་ནས་ཕར་འབྲེལ་བ་གནང་དུས་ང་ཚོ་ལ་ག་གེ་ཡོད་མ་རེད། རང་དབང་ལུང་པ་ཡོད་རེད་དེ། ཡིན་ནའི་ཕ་གིར་མ་གནོད་པ་འདི་ཨང་དང་པོ་དགོངས་པ་བཞེས་དགོས་འདི་ གལ་ཆེན་པོ་རེད་བསམ་གྱི་འདུག་ད་ཁ་ཤས་ཀྱིས་ཟེར་ཡག་ལ་ཡ་ཝི་ཆེ་ཊི་ཡིན་ནའི་རེད། ཊིག་ཊོག་ཡིན་ནའི་རེད། དེའི་ནང་ལོགས་ལ་ཡ་ཡི་གེ་བཏང་པ་ཡིན་ན་ལམ་སང་འཇུ་ཐུབ་ཀྱི་རེད། ཡིན་ནའི་སྒྲ་བཞག་པ་ཡིན་ན་ཁོ་ལབ་རེ་བརྒྱུད་བྱས་འགྲོ་དགོས་ཡོད་དུས་འཇུ་ཐུབ་ཀྱི་མ་རེད་ཟེར་ད་དེ་འདྲས་བཤད་ཀྱི་འདུག་ཡིན་ནའི་འདི་ག་ཚད་ཀྱི་བདེན་པ་ཡིན་མིན་དེ་འདྲས་གས་ཞུ་ཡ་མེད། ད་རྒྱ་རིགས་སྤྱི་ཚོགས་ནང་ལ་ཡ་ད་ང་རང་སྒེར་གྱི་ཉམས་མྱོང་ནས་རྒྱ་ནག་ནང་ལ་ཡ་ངའི་རྒྱ་རིགས་འབྲེལ་བ་ཡོད་པ་འདི་ཡོད། དེ་གས་ཀྱི་མང་ཆེ་དེ་ང་ཚོ་འབྲེལ་བ་ག་རེ་ད་དེ་ཞུས་པ་ཡིན་ན་སྐྱོན་གྱི་ཡོད་རེད། མང་ཆེ་འདི་རེད། ད་སྔོན་མ་ཡིན་ན་ཊུའི་ཊར། ད་ལྟ་ཨེགས་དྲ་རྒྱ་དང་། ཨེགས་དྲ་རྒྱ་ནང་ལ་DM་ཟེར་ཡ་ཞིག་ཡོད་རེད། ཌའི་རེག་ཊུའི་ཊར་བེད་སྤྱོད་གནང་མཁན་ཡོད་ཀྱི་རེད། ཕྱག་བརྐྱངས་ན་ད། ཨེགས་དྲ་རྒྱ། དེ་མི་འདུག་ག་ཨེགས་དྲ་རྒྱ་འདི་ད་གནས་ཚུལ་མགྱོགས་ཤོས་རེད། ད་ཡིན་ནའི་ཨེགས་དྲ་རྒྱའི་ནང་ལོགས་ལ་ལོ་ཆེ་མི་ཤེས་ཆུང་ཆུང་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། ག་རེ་ཟེར་ན་འདིའི་ནང་ལོགས་ཡི་གེ་ཚིག་འབྲུ། ཨིན་ཇིའི་ཚིག་འབྲུ་ཡིན་པ་ཡིན་ན་140་མི་ཤེས་བྲིས་ཡ་ཡོད་མ་རེད། ཨ་ནི་པར་རིས་འདྲ་མི་འདྲ་བླུགས་པ་ཡིན་ན་ཁེངས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་ཤོག་གུ་དཀར་པོའི་ལས་འགུལ་ཟེར་ཞིག་བྱུང་སོང་བ། འདི་ཁྱབ་ཡག་གི་གཙོ་བོ་དེ་ག་ནས་ཁྱབ་རེད་ཟེར་ན་ཨེགས་དྲ་རྒྱ་ནས་ཁྱབ་རེད། ཨེགས་དྲ་རྒྱ་བརྒྱུད་བྱས་ཞེ་པོ་ཤུགས་ཆེན་པོ་ཕྱིན་པ་རེད། ད་དེ་ནས་ཊིག་ཊོག་ཟེར་ཡ་འདི་ད་དེ་ཤ་གཙོ་བོ་ཅིག་རེད། རྒྱ་ནག་གི་ག་རེ་ཟེར་ན། ད་ལྟ་རྒྱ་ནག་གི་ཊིག་ཊོག་འདི་རྒྱ་ནག་གི་ན་ནིང་གི་ཐའེ་ཝན་འོས་བསྡུའི་སྐབས་ལ་ཡ་ཐའེ་ཝན་ནང་ལ་ཡང་དུམ་བུ་བཏང་ཡག་ལག་ཆ་གཙོ་བོ་དེ་ཨིན་སི་ཊ་གྷ་རམ་དང་ཊིག་ཊོག་ནས་བཏང་ཡོད་རེད། ད་ང་ཚོ་བོད་པ་ལ་ཡ་ཆ་བཞག་པ་ཡིན་ན་བར་ལམ་ཝི་ཆེ་ཊི་དེ་ཞེ་པོ་དར་བ་རེད་པ། བེད་སྤྱོད་བཏང་བདེ་པོ་བྱས། མང་ཆེ་ཝི་ཆེ་ཊི་ཐོག་ནས་ཏོག་ཙམ་བེད་སྤྱོད་གནང་བདེ་པོ་བྱེད་ཀྱི་འདུག་ད་རྡོག་རྡོག་རེ་ཞུས་ན་དེ་ནས་ཕར་མཉེན་ཆས་ག་རེ་བརྒྱུད་བྱས་འབྲེལ་བ་གནང་བ་ཡིན་ནའི་ལས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད། ད་ལྷག་པར་དུ་དེ་ཤག་སྔོན་མ་ནང་ལྟར་བྱས་ཆབ་སྲིད་ཀྱི་ཐོག་གནས་ཚུལ་བཤད་ཟིན་དེ་ཡོད་མ་རེད། ད་བོད་ནང་མི་མང་དེ་སེམས་ཤུགས་ཆེན་པོ་སོང་ཙང་དེ་ནས་ཏོག་ཙམ་ཟོན་བྱས་ནས་ཕལ་ཆེར་བོད་ལ་ཉམས་མྱོང་རྒྱུ་ཕར་བཤད་པའི་སྐབས་ལ་ཕ་ནས་ཚུར་ཆབ་སྲིད་བཤད་ཡོད་གི་བློ་ཁོག་ཆེ་དེ་སུ་ལ་ཡོང་གི་འདུག་ཨ། དེ་འདྲའི་སྐབས་ལ་ཡ་ཕར་འབྲེལ་བ་གནང་དུས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། ད་ཨེགས་དྲ་རྒྱ་དེ་ཡིན་ན་རྒྱ་རིགས་ནང་ལ་བེད་སྤྱོད་བྱེད་མཁན་མང་པོ་རེད། ཕར་ཚུར་ཌའི་རེག་མེ་སེ་ཇི་ཟེར་རྒྱུ་དེའི་ཐོག་ལ་ཡ་ཧ་ཅང་གི་ཁ་སོར་ད་བརྟན་པོ་འདུག་ཟེར་ནས་མི་འདུག་དེའི་ཐོག་ནས་འབྲེལ་བ་ཡག་པོ་ཡོང་ཐུབ་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཆགས་རེད་ཟེར་ན། རྒན་གྱིས་ད་འདི་པཎ་ཆེན་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་མཆོག་ནས་ཅིག་གསུངས་ས། འོ་དེ་སྐོར་ལ་ཡིན། དེ་ད་ལྟ་པཎ་ཆེན་རིན་པོ་ཆེ་གསར་པ་ཞིག་དེ་འདྲའི་ཐོན་ཡོད་ཀྱི་དེ་ཆབ་སྲིད་མིན་ད་དེ་འདྲ་ཞིག་ཐོན་ཡོད་རེད་འདྲ་ཞིག་གོ་སོང་ཡ། ཨ་ནི་ངོ་དེབ་ཀྱི་བརྒྱུད་ནས་ངས་མང་པོ་མཐོང་བྱུང་ཡ། ཨ་ནི་དེ་པཎ་ཆེན་རིན་པོ་ཆེའི་སྐོར་ལ་ཁ་ཤས་ཀྱིས་ཡིད་ཆེས་བྱེད་ཕོད་ཀྱི་མི་འདུག་ཟེར་ཡ། ཨ་ནི་ཁ་ཤས་ཀྱིས་ནི་ད་པཎ་ཆེན་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ལོ་ན་ད་6་ཙམ་ལ་ཕར་ད་ཀིཌ་ནེབ་འདྲ་བོ་མ་ཤེས་འདི་འདྲ་བོ་ཞིག་ལབ་དགོས་ར། ད་འདི་འདྲ་བོ་བྱས་བྱས་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་ད་ལྟ་གསར་བཟོ་ཅིག་སླེབས་ཕེབས་འདུག་འོ་དེ་ཅིག་ཆུང་དུས་སྐབས་ཀྱི་ད་ལྟ་ད་བཟུང་ཁྲིད་བྱེད་འཁྱེར་འགྲོ་གི་དེ་འོ་དེ་པཎ་ཆེན་རིན་པོ་ཆེ་རེད་ཨེ་འདྲ་བོ་ཞིག་རེད་གསུང་གི་འདུག་ཨ་ནི་ཁ་ཤས་ཀྱིས་ནི་མ་རེད། ཨ་ནི་ད་དེ་ནི་མ་རེད་ལབ་ཅིག་ཨེ་འདྲ་འདུག་ངོ་དེབ་ཀྱི་བརྒྱུད་ནས་ངས་ག་རེ་མཐོང་སོང་ཟེར་བ་ཡིན་ན། ད་པཎ་ཆེན་རིན་པོ་ཆེ་ཡོད་ར་ལ། འདི་པཎ་ཆེན་རིན་པོ་ཆེ་གི་འདི་ཁ་ཤས་ཀྱིས་ཨེ་འདྲ་ཡི་འདུག་ཡ། ཨ་ནི་རིན་པོ་ཆེ་མང་ཆེ་ལ་ད་ཁ་ཤས་ལ་ཡང་སྲིད་ཡོང་སྲིད་ཀྱི་འདུག་བ་ཟེར་ར། ཨ་ནི་འདི་པཎ་ཆེན་རིན་པོ་ཆེ་ལ་ཡང་ད་ལྟ་ཡང་སྲིད་ཡོང་མི་ཆོག་པའི་རྒྱུ་མཚན་འདྲ་ཞིག་དེ་ག་འདྲ་ག་ཅི་ནི་ད་ཡོད་མ་འདྲ་ཞིག་ལབ་ཀྱི་འདུག་ཡ། ཁོང་ལ་ཡང་སྲིད་ཡོད་སྲིད་ཀྱི་རེད། ཨ་ནི་ཨེ་འདྲ་ཞིག་ལབ་འདུག་ཁ་ཤས་ནི་ཆུང་དུས་ན་བཟུང་ཁྲིད་བྱས་སོང་ཡིན་དེ་འོ་དེ་རང་རེད་འདྲ་ཞིག་ལབ་ཀྱི་འདུག་ར། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་དེ་ད་ལྟ་སྐུ་ན་ཆུང་དུས་སྐབས་སུ་བཟུང་ཁྲིད་བྱས་ནས་ཁྲིད་འགྲོ་ཡིན་དེ་འོ་དེ་རང་རེད་པས། དེ་ནི་ང་ཚོ་ག་རེ་ཡིད་ཆེས་བྱེད་ན་ད་ཡིད་ཆེས་བྱེད་ད། འགྲིག་གི་རེད་དམ་མ་རེད། འཐད་ཀྱི་རེད་དམ་མ་རེད་འདྲ་ཞིག་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་དེ་1995་གི་སྤྱི་ཟླ་5་པའི་ཚེས་14་ལ་ཡ་ཞོགས་ཀས་སྔ་པོ་ཅིག་ལ་ཕོ་བྲང་ལ་ཡ་གསལ་བསྒྲགས་གནང་གི་རེད། དགེ་འདུན་ཆོས་ཀྱི་ཉི་མ་འདི། དེའི་འཁྲུངས་ཡུལ་དེ་ད་ལྟའི་རྒྱ་ནག་གི་རྩིས་སྟངས་བྱས་པ་ཡིན་ན་བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་ལྷ་རི་རྫོང་ནས་རེད། ཁོ་རང་ཡབ་ཡུམ་གཉིས་བྱས་ཕལ་ཆེར་སྐུ་མཆེད་བུ་བུ་མོ་ཁ་ཤས་ཤིག་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པ་དེ་ག་རེ་ཟེར་ན་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་དེ་ཁོ་རང་ཡང་འཁྲུངས་ས་དེ་ག་བ་རེད་ཟེར་ན་ནག་ཆུ་ལྷ་རི་རྫོང་གཅིག་པ་རེད། ནག་ཆུ་ལྷ་རི་རྫོང་གཅིག་པ་རེད། ད་ང་ཚོས་བོད་པ་ཅིག་ཡིན་ཙང་ན་ག་གི་པཎ་ཆེན་རིན་པོ་ཆེ་རེད་ཟེར་དེ་སྤྱིར་བཏང་གནས་ཚུལ་ཤེས་མཁན་ཅིག་ན་རྩོད་པ་ཡོད་མ་རེད། ག་རེ་ཟེར་ན་སྐུ་མདུན་ནས་ག་རེ་བཀའ་གནང་ཡོད་རེད་ཟེར་ན། ཨ་ནི་དེ་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ང་ཚོས་སྔས་མ་ནས་ངོས་འཛིན་བྱས་ཚར་རེད་ཟེར། ད་འདི་དགེ་འདུན་ཆོས་ཀྱི་ཉི་མ་རེད། ད་འདི་སྤྱི་ཟླ་5་པའི་ཚེས་14་ལ་གསལ་བསྒྲགས་གནང་བའི་རྗེས་ལ་ཡ་སྤྱི་ཟླ་5་པའི་ཚེས་17་ཉིན་ཀ་དེ་ད་ང་ཚོ་ལ་ཡ་སྐབས་དེ་དུས་གནས་ཚུལ་ཡོད་ཡ་དེ་ག་རེ་ཟེར་ན་ཁྲེང་ཏུའུ་ལ་ཡ་གནམ་ཐང་ཤོར། ཁྲེང་ཏུའུ་ཧྲོང་ལིའུ་ཅི་ཁྲང་ས་ཞིག་དེ་ནས་བྱས་རྗེས་ཨ་ནི་ཡབ་ཡུམ་རྣམ་པ་གཉིས་དང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ད་འདི་སྐུ་མདུན་ངོས་འཛིན་གནང་དེར་ད་དེ་ནས་བྱས་རྗེས་ད་ལྟ་བར་དུ་གར་སོང་ཆ་མེད་རེད། ག་གེ་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་རྒྱ་ནག་གཞུང་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་ལོ་ཆུང་ཤོས་ ཨ་ནི་སྐོར་ལ་ཡང་པཎ་ཆེན་རྒྱལ་མཚན་ནོར་བུའི་སྐོར་ལ་བཀའ་འདྲི་ཞུ་དུས་ཁོང་ཚོས་སྔ་ཕྱིའི་ལན་བརྒྱབ་པའི་ནང་ལ་ཚུར་རུག་རུག་བཟོས་པ་ཡིན་ན། ཁོང་ཚོས་བཤད་སྟངས་མ་འདྲ་གསུམ་ཙམ་ཡོད་རེད། གཅིག་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ། ད་དགེ་འདུན་ཆོས་ཀྱི་ཉི་མ་ག་པར་འཁྲུངས་ཡོད་པ་ཡིན་ནའི་དེར་བཞུགས་ཡོད་རེད། རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་གཅིག་དེ་རེད། ད་གལ་སྲིད་འདི་ལ་ཡང་ང་ཚོས་ཡིད་ཆེས་བྱས་པ་ཡིན་ན་ནག་ཆུ་ལྷ་རི་རྫོང་ལ་ཡོད་དགོས་ཀྱི་རེད་པ། ཡིན་ནའི་ནག་ཆུ་ལྷ་རི་རྫོང་ལ་ཡོད་མ་རེད། འདི་གསལ་པོ་རེད། ད་སྐབས་རེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་རྒྱལ་ནང་དུ་སློབ་སྦྱོང་གནང་བཞིན་ཡོད་ཟེར་ལབ་ཀྱི་ཡོད་རེད། ད་རྒྱལ་ནང་དུ་སློབ་སྦྱོང་གནང་བཞིན་ཡོད་ཟེར་དུས་རྒྱ་ནག་ནང་ལོགས་དང་བོད་ནང་ལོགས་སློབ་སྦྱོང་བྱས་བྱས་བཞུགས་ཡོད། ད་ཡིན་ནའི་སློབ་སྦྱོང་ག་པར་གནང་གི་ཡོད་རེད། ད་ལྟ་སློབ་གྲྭ་ཐོན་ཡོད་རེད། ད་དགུང་ལོ་བྱས་པ་ཡིན་ན་30་བརྒལ་ཚར་བ། འདི་གསལ་པོ་ཅིག་ཡོད་མ་རེད། ད་སྐབས་རེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་དེ་ཡང་ག་རེ་ཟེར་ན་སྐུ་གཟུགས་བདེ་པོ་བྱས་བཞུགས། ཡིན་ནའི་ཕྱི་ལོགས་ནས་སུན་པོ་བཟོ་ཡ་ལ་ཡང་ཐུགས་མཉེས་པོ་མི་འདུག་ད་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་པ་དེ་ཚུར་རུག་རུག་བཟོས་ན་དེ་གའི་གསུམ་དེ་རེད། ད་དེ་གའི་ནང་ནས་ད་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་རེད་ཡོད་མ་རེད་ཟེར་དེ་རེད། སྐུ་འཚོ་བཞུགས་ཡོད་ཟེར་རྒྱ་ནག་གཞུང་གིས་ད་ལྟ་བར་དུ་ལབ་ཀྱི་ཡོད་མ་རེད། སྐུ་འཚོ་བཞུགས་མེད་ཟེར་ལབ་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ངས་འདི་བ་མི་མང་པོ་ཐུག་བསྡད་པའི་སྐབས་ལ་ཡ་ང་རང་སྒེར་གྱི་ལྟ་སྟངས་བྱས་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་རེད་བསམ་གྱི་འདུག་སྐུ་འཚོ་བཞུགས་ཡོད་རེད། ད་དེའི་ནང་ནས་ཡོད་པ་ཡིན་ན་ག་པར་ཡོད་རེད་ཟེར་དུས་ད་ལྟ་ང་ཚོས་ཞུ་ཞུ་དུས་རྒྱ་ནག་གཞུང་གི་ལབ་སྟངས་དེ་འདི་རེད་དེ། ཡིན་ནའི་ལས་ད་འདུག་བལྟས་པ་ཡིན་པ་ཡིན་ན་ཨ་ནི་པེ་ཅིང་དང་ཐག་ཉེ་པོའི་ས་ཆ་ཅིག་ལ་ཡོད་རེད་ཟེར་ཡ་རེད་ཞིག་མ་གཏོགས་དེ་འདྲས་ཅིག་འདུག་བྱས་བྱས་ད་ལྟ་བར་དུ་ང་ཚོས་འགྲེལ་བཤད་ཀྱི་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་སྐུ་འཚོ་བཞུགས་ཡོད་རེད་ཟེར་དེ་ངས་མང་པོ་ཅིག་ལ་སྐད་ཆ་དྲིས་དུས་སྐུ་འཚོ་བཞུགས་ཡོད་པ་མ་གཏོགས་ད་ལྟ་ཅིག་བཀྲོངས་བཞག་པ་དང་དེ་འདྲས་ཕལ་ཆེར་ཡོད་རེད་བསམ་གྱི་མི་འདུག་གཅིག་དེ་རེད། ད་རྒྱལ་མཚན་ནོར་བུ་འདི་ཕ་ནས་འདུག་བྱས་བྱས་ཚེས་15ཉིན་ཀ་དེ་95ཕྱི་ཟླ་5པའི་ཚེས་14ལ་ཞོགས་ཀས་ཁྱབ་བསྒྲགས་གནང་པའི་རྗེས་ལ་ཚེས་17ལ་དགེ་འདུན་ཆོས་ཀྱི་ཉི་མ་དང་ཡབ་ཡུམ་རྣམ་པ། ཨ་ནི་ད་བཙན་ཁྲིད་ཟེར་བ་རེད་པ། བཙན་ཁྲིད་བྱས་འདི་བྱས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོས་ག་རེ་ཟེར་ན་ལམ་སང་ད་ག་ཨ་ནི་མི་ནས་གཙུག་ལག་ཁང་མདུན་ལ་གཟི་བུམ་དཀྲུགས་བྱས་ཨ་ནི་རྒྱལ་མཚན་ནོར་བུ་འདི་ཁོང་ཚོས་ད་ལྟ་འདི་པཎ་ཆེན་རིན་པོ་ཆེ་ཡིན་ཞེས་བྱས་གསལ་བསྒྲགས་བྱས་ནས་བྱས་ཙང་ལྷ་ས་གི་ཨ་ནི་ག་རེ་ཟེར་ན་དེ་དུས་ང་ཚོ་ལས་ཀ་ཤུགས་ཆེན་པོ་བྱས་ཡོད་རེད། དེའི་སྐབས་ལ་ཡ་ག་རེ་ཟེར་ན། འདིའི་གཟི་བུམ་གཙུག་ལག་ཁང་མདུན་ད་གཟི་བུམ་དཀྲུག་ཡག་དེ་ག་འདི་རྒྱ་ནག་གཞུང་གིས་བཟོས་བཞག་པ་རེད་པ། གཟི་བུམ་དཀྲུགས་རྗེས་བུམ་པའི་ནང་ནས་བྱང་བུ་འཐེན་མཁན་འདི་སྐུ་ཞབས་འབྲོག་མི་རེད། སྐུ་ཞབས་འབྲོག་མི་བྱམས་པ་བློ་གྲོས་བྱང་བུ་འཐེན་གནང་མཁན་དེ། ད་འདི་བྱང་བུ་འཐེན་དུས་དེ་དུས་BBCགི་གསར་འགྱུར་འདི་རྣམ་པ་ཚོ་གཟིགས་པ་ཡིན་ན་འདི་འཐེན་ཡོང་དུས་དངོས་གནས་བྱས་ན་བྱང་བུ་འདི་བྱང་བུ་མཁྱེན་གྱི་རེད་པ། ད་ལྟ་འདི་བུམ་པའི་ནང་ལ་བླུག་ཡག་དེ་ད་འདིའི་ནང་ལ་མིང་བྲིས་བཞག་ཡོད་རེད་པ། བྱང་བུ་འདི་དངོས་གནས་བྱས་ན་ཆེ་ཆུང་གཅིག་པ་ཡིན་དགོས་རེད་དེ། འདུག་སྐུ་ཞབས་འབྲོག་མིས་བྱང་བུ་འདི་དཀྲུག་གནང་བའི་སྐབས་ལ་བྱང་བུ་འདི་ལ་ཡང་རིང་ཐུང་ཅིག་ཡོད་རེད། བྱང་བུ་འདི་ལ་ཡང་། ད་གཞུག་གུ་བྱང་བུ་འདི་བུམ་པ་འདིའི་འོག་འདི་ལ་ཡང་ད་ཧའི་མེན་ཟེར་ནས་འགྱིག་འདི་འདྲ་བཏིང་བྱས་ཨ་ནི་དེར་གཅིག་རིང་ཡོད་ནས་མར་བཙུགས་ན་མར་ལྡིང་འགྲོ་གི་རེད་པ། འདི་བྱས་པ་འདི་ད་གཞུག་གུ་སུས་ར་སྤྲོད་བྱས་པ་རེད་ཟེར་ན་ད་ལྟ་ཨ་ཀྱཱ་རིན་པོ་ཆེ་གིས་དངོས་སུ་ར་སྤྲོད་བྱས་བྱས་དེབ་ནང་བྲིས་གནང་ཡོད་རེད་པ། འདི་ར་སྤྲོད་དེ་སྤྱིར་བཏང་གི་ར་སྤྲོད་རེད་མི་འདུག་ཨ། རྣམ་པ་ཚོ་ཡག་པོ་བྱས་ཐུགས་ཞིབ་གནང་བ་ཡིན་ན། དེ་དུས་སྐབས་དེ་དུས་ག་རེ་ཟེར་ན་ཀྲུང་དབྱང་སྐུ་ཚབ་ཚོགས་པའི་ཚོགས་གཙོ་ལི་ཐའེ་ཡིང་ཟེར་ཅིག་ཡོད་རེད། འདི་སྲིད་བློན་གཞོན་པ་རེད། དེའི་སྒང་ལ་ཡ་ད་ལྟ་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ད་ལྟ་Religious Departmentགི་ཡེ་ཞའོ་ཝེན་ཁོ་གཉིས་བྱས་ཡོང་རྗེས་གཟི་བུམ་དཀྲུགས་ཚར་ནས་ཨ་ནི་མར་གནམ་གྲུའི་ནང་ལོག་འགྲོ་དུས། རྒྱ་ནག་དབུས་གཞུང་གི་སྐུ་ཚབ་དང་། དབུས་གཞུང་ཆོས་ལུགས་སྡེ་ཚན་འགན་འཛིན་དང་ཨ་ཀྱཱ་རིན་པོ་ཆེ་ཁོ་རང་ཚོ་གནམ་གྲུ་གཅིག་རེད་འདུག་ཨ། མར་འགྲོ་དུས་ཨ་ཀྱཱ་རིན་པོ་ཆེ་རྒྱ་སྐད་མཁྱེན་གྱི་ཡོད་ཙང་ཨ་ནི། དེ་ད་ལྟ་ཡེ་ཞའོ་ཝེན་ཟེར་མཁན་དེ་ཡིས་ཨ་ནི་ད་རེས་ང་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ག་འདྲས་བྱུང་མེད་མཁྱེན་གྱི་ཡོད་པས་ཟེར་བྱས་ཨ་ནི་ང་ཚོས་དེ་བུམ་པའི་འོག་ལ་འགྱིག་དེ་བཏིང་ཡོད་ཟེར་བྱས་རྒྱ་ནག་རང་གིས་ལབ་པ་དེ་ད་ཨ་ཀྱཱ་རིན་པོ་ཆེ་གིས་དངོས་སུ་ར་སྤྲོད་བྱས་པ་རེད་པ། འདི་ད་གནས་ཚུལ་གཅིག་རེད། ད་འདི་མ་བྱས་གོང་ལ་ད་རེས་ང་ཚོ་བརྗོད་གཞི་དེ་ག་རེ་གསར་འགྱུར་དབྱེ་ཞིབ་དང་བརྗོད་གཞི་འཁྱེར་གྱི་ཡོད་རེད་པ། དེའི་སྐབས་ལ་ཡང་ཧོང་ཀོང་ལ་ཡང་ཚགས་པར་ཅིག་ཡོད་རེད། Asian Weekཟེར་བྱས། ཨེ་ཤི་ཡན་བདུན་རེའི་དུས་དེབ་རྒྱ་ཡིག་རེད། དེའི་སྐབས་ལ་ཡང་ང་བདེ་སྲུང་ལས་ཁུངས་ལ་ཡོད་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེའི་ཐོག་ལ་ང་ཚོ་ལས་ཀ་མང་པོ་བྱས་ཡོད་རེད། བྱས་ནས་དེ་གའི་ཡང་སྲིད་གནས་ཚུལ་ཆ་ཚང་བྱུང་ཚར་ནས་Asian Weekནང་ལོགས་ལ་ཡང་པེ་ཅིང་ལ་ཡང་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཚོགས་འདུ་ཚོགས་པའི་དུས་དེབ་ནང་ལ་གནས་ཚུལ་ཞིག་བཏོན་ཡོད་རེད། དུས་དེབ་དེ་འདྲས་སུ་ཡོང་གི་རེད་པ། དེའི་དུས་དེབ་འདུག་སེ་བྱས་ན་ཤོག་གུ་ཆ་ཚང་འབྱོར་བ། དེའི་ནང་ལོགས་ལ་ད་ལྟ་པེ་ཅིང་གི་ཅིང་ཤིང་པིན་ཀོན་ཟེར་དུས་ཅིང་ཤིང་མགྲོན་ཁང་ཟེར་དེ་པེ་ཅིང་གི་དམག་མིའི་མགྲོན་ཁང་རེད། ད་དེའི་ནང་ལ་ཚོགས་འདུ་ཚོགས་པ་ཡིན་ན། ཚོགས་འདུ་དེ་ཞེ་པོ་ཅིག་གི་གསང་བ་ཡིན་པ་དེ་ཁྱབ་པ་རེད་ད། ད་དེའི་ནང་ལོགས་དེ་ལ་ཡ། སྐབས་དེ་དུས་ཨ་ཀྱཱ་རིན་པོ་ཆེ་ཕེབས་ཨེ་འདྲ་གནང་རྒྱུ་རེད། དེའི་ནང་ལོགས་ལ་ཡ་གནས་ཚུལ་འདིའི་ནང་ལ་ག་རེ་ཡོད་ཟེར་ན་ཚོགས་ར་དེ་ཆ་ཚང་བཀོད་ད་དེ་འདྲས་བྱས་བྱས། ཅིང་ཤིང་པིན་ཀོན་ནང་ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཐོག་གི་ཚོགས་ར་དེ་ཆ་ཚང་བཀོད་བྱས་ཚོགས་ར་དེའི་ནང་ལ་ད་ཤོག་གུ་སྦྱར་བཞག་དུས་ཆེན་པོ་ཡོད་རེད་པ། ཚོགས་ར་འདིའི་ནང་ལ་ཡ་རྒྱ་ནག་གི་ལུགས་སྲོལ་འདི་ལ་ཡ་ཚོགས་འདུ་ཚོགས་དུས་མི་རེ་རེ་མདུན་ལ་ཡ་ཆུ་བཞག་གི་རེད་པ། ནམ་རྒྱུན་ཡིན་པ་ཡིན་ན་ཚོགས་འདུའི་བར་དུ་ལ་ཞབས་ཞུ་བས་ཆུ་བླུག་ག་ཡོང་གི་རེད་པ། ད་འདི་ཕར་འདུག་སེ་བྱས་པ་ཡིན་ན། དེབ་འདི་ནང་མི་རེ་རེའི་མདུན་ལ་ཡ་ཇ་དམ་དབུ་འཕང་རེ་རེ་ཡོད་རེད། བྱས་ཙང་དུས་དེབ་འདུག་སེ་ཁ་ཕྱེ་བ་ད་ག་ཇ་དམ་ཕལ་ཆེར་400་500་ཅིག་ཡོད་རེད། ད་འདི་དབྱེ་ཞིབ་བྱས་བལྟས་ཡོང་པའི་སྐབས་ལ་ཡ་དེ་དུས་སུ་གཅིག་འདི་རྫུན་མ་ག་འདྲས་སེ་འཁྲབ་པ་རེད་ཟེར་འདི་སུ་གཅིག་གིས་ཡོད་མ་རེད། ཡིན་ནའི་འདི་དབྱེ་ཞིབ་བྱས་བལྟས་ཡོང་བྱས་ཉམས་མྱོང་ཡོད་པ་ཡིན་ན། ད་ནམ་རྒྱུན་མི་རེ་རེའི་མདུན་ལ་ཇ་དམ་དབུ་འཕང་སུ་དེ་དུས་ང་ཚོ་ཇ་ཆད་ཞུས་པ། ནང་ལ་བེད་སྤྱོད་བཏང་བྱས། འདི་འདྲ་རེ་རེ་བཞག་ཡ་ལུགས་སྲོལ་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཏན་ཏན་འདིའི་ནང་ལ་ཡ་ཞབས་ཞུ་ཡོང་བ་ཡིན་ན། ཚོགས་འདུའི་ནང་ལོགས་སྐད་ཆ་བཤད་པ་དེ་གི་ཕྱི་ལོགས་ལ་གསང་བ་ཤོར་འགྲོ་གི་ཡོད་རེད་པ། བྱས་ཙང་མི་རེའི་མདུན་ཇ་དམ་རེ་རེ་བཞག་རྒྱབ་ལོགས་ཚང་མ་དམག་མི་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ད་ལྟ་འདི་ད་ལན་ཞུས་པ་དང་མཉམ་དུ་ལ་ཡ་དབྱེ་ཞིབ་ཡག་པོ་བྱེད་ཐུབ་ན། འདི་ནང་ལ་ཡ་ཏན་ཏན་ཁོང་ཚོས་བཟོས་ཤག་ཟེར་ཞུ་བ་རེད་པ། དེ་རེད། ད་ཁྱེད་རང་དུ་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། ང་ཚོའི་ཡིད་ཆེས་བྱེད་ས་འདི་དགེ་འདུན་ཆོས་ཀྱི་ཉི་མ། ད་ལྟ་གར་སོང་ཆ་མེད་ཡོད་བསྡད་པ་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་གི་རེད། རྒྱ་ནག་གཞུང་གིས་པཎ་ཆེན་ངོས་འཛིན་བྱས་པ་འདི་ང་ཚོ་ཁག་ཅིག་གིས་པཎ་ཆེན་རྫུན་མ་ཟེར་ཡ་རེད་པ། དེ་འདྲའི་བེད་སྤྱོད་བཏང་གི་འདུག་སྟེ། སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་ཤག་ཞུ་བའི་སྐབས་ལ་དེ་དུས་ང་ཚོ་ལ་ཡ་ད་འདི་དུས་ཚོད་དུ་ཡོད་ཚར་ཏེ་ལམ་སྟོན་བྱས་པ་རེད། དེ་ནང་ལ་པཎ་ཆེན་རྫུན་མ་ཟེར་ཏེ་བེད་སྤྱོད་མ་བཏང་། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་ཟེར་ལབ་ཟེར་འདི་ལབ་ཀྱི་ཡོད་རེད། ད་ཡིན་ནའི་ང་རང་སྒེར་གྱི་ལྟ་སྟངས་ལ་ཡ་ངས་པཎ་ཆེན་རྫུན་མ་ཟེར་ངས་ཚིག་དེ་བེད་སྤྱོད་བཏང་གི་མེད། གཅིག་ནས་པཎ་ཆེན་རིན་པོ་ཆེའི་དངོས་གནས་འདི་མི་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་གི་འདུག་འདི་ནི་བོད་པ་ཞིག་ཡིན་ཙང་ནི་རྩོད་པ་ཁྱོན་ནས་ཡོད་མ་རེད། ད་རྒྱལ་མཚན་ནོར་བུ་འདི་མི་ཁོ་རང་གི་ཐུགས་ལ་དེ་འདྲའི་འདོད་པ་ཁེལ་ཡོད་ཀྱི་རེད་བསམ་གྱི་མི་འདུག་ཁོ་རང་ཐུགས་ལ་ཡ། བྱས་ཙང་ཁོ་རང་གི་ཐོག་ལ་ད་ཅིག་ར་མ་འཕྲོད་པའི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། ག་རེ་ཟེར་ན། སྔོན་མ་ད་ལྟ་ཕལ་ཆེར་རྒན་ལགས་ཀྱིས་མཁྱེན་གྱི་རེད། ད་ལྟ་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཟེར་ཞིག International Buddhist Forum ཟེར་དང་པོ་དེ་2006་རེད་ཅིག་ལ་ཡ་ཁྲུང་ཆིང་ལ་ཚོགས་པ་རེད། རྒྱ་ནག་གི་ཁྲུང་ཆིང་ལ་ཡ། སྔོན་མ་ཚོགས་འདུ་དེ་ཡོད་མ་རེད། དེའི་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཁོང་ཚོས་དང་པོའི་འཆར་གཞི་དེ་ལ་ག་རེ་ཟེར་ན། རྒྱལ་མཚན་ནོར་བུ་ཏོག་ཙམ་ཡ་སྤྱི་ཚོགས་ཐོག་ལ་དངོས་ཤུགས་ཆེ་རུ་བཏང་ཐུབ་ཡ་དོན་དག་ལ་ཡ། ཚོགས་འདུ་ཚོགས་བྱས། དེ་དུས་རྒྱ་ནག་སྲིད་གྲོས་ཀྱི་གཙོ་འཛིན་དེ་ཇ་ཆིང་ལིང་རེད། ད་འདིའི་སྐབས་ལ་ཡ་ག་ཚོད་འདི་སྙན་པོ་ཡོད་རེད། ངས་ཞུས་པ་ཡིན། འདིའི་སྐབས་ལ་ཡ་ག་རེ་རེད་ཟེར་ན། ཨ་ནི་རྒྱལ་མཚན་ནོར་བུ་ལ་ཡ་ཨ་ནི་ད་རེས་མི་གའི་མཛད་སྒོ་འདི་སྒང་ལ་ཁྱེད་རང་གི་གསུང་བཤད་འདི་ཀློག་དགོས་རེད་ཅེས་གསུང་བཤད་འདི་སྤྲད་ཡོད་རེད། ད་འདི་ང་ཚོ་ལས་ཁུངས་ལ་ཡོད་དུས་མི་གནས་ཚུལ་ཞུ་གི་ཡོད་རེད་བ། ཀློག་དགོས་རེད་ཟེར་དུས་ད་གནས་ཚུལ་ཞུ་མཁན་འདི་ག་རེ་ལབ་དགོས་རེད་ཟེར་ན། ད་འདི་རྒྱལ་མཚན་ནོར་བུས་ཨ་ནི་ཕར་ལན་ཞུ་ཡོད་རེད་བ། ལན་འདི་ལ་ཡ་ད་འདི་ངས་ཕལ་ཆེར་ཀློག་ཐུབ་ཀྱི་མ་རེད། ག་རེ་ཟེར་ན་འདི་ཀློག་པ་ཡིན་ན་འདི་འཛམ་གླིང་ཞི་བདེ་ལ་ཡ་ངོ་རྒོལ་བྱས་པ་དང་གཅིག་པ་འགྲོ་གི་འདུག་ཅེས་རྒྱལ་མཚན་ནོར་བུས་རྒྱ་ནག་ད་འབྲེལ་ཡོད་འགོ་ཁྲིད་དེ་ལ་དེ་འདྲས་ལབ་ཡོད་རེད་ཟེར་ཡོད་རེད། ད་འདི་ཆ་ཚང་ཡིད་ཆེས་ཡོད་མ་རེད་དེ། ད་འདི་ཀློག་པ་ཡིན་ན་འཛམ་གླིང་ཞི་བདེ་ལ་ངོ་རྒོལ་འགྲོ་གི་འདུག་ཟེར་དུས་དེ་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཅིག་འགྲིག་གི་མི་འདུག་མདོག་མདོག་ཅིག་ཏན་ཏན་ཡོད་ཀྱི་རེད་ཅེས་ང་ཚོས་ཚོད་དཔག་འདི་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ངས་ག་རེ་ཟེར་ན། རྒྱལ་མཚན་ནོར་བུ་འདི་གཅིག་ནས་བོད་པ་ཅིག་རེད། ཁོ་རང་ག་འདྲ་བླ་མ་ཡིན་ནའི་མིན་ནའི་བོད་པའི་མི་གཅིག་དངོས་གནས་དེང་དུས་ཀྱི་ཤེས་ཡོན་ཡོད་པ། ནང་ཆོས་སློབ་སྦྱོང་བྱས་པ་ཡོད་པ་ཡིན་ན། རྒྱལ་མཚན་ནོར་བུ་ཡིན་ན་ང་ཚོས་འདི་ལ་ཡ་དམིགས་བསལ་གྱི་སྡང་ཟུག་བྱེད་དགོས་པ་འདི་གལ་ཡོད་རེད་བསམ་གྱི་མི་འདུག་ལྷག་པར་དུ་རྒྱལ་མཚན་ནོར་བུ་བར་ལམ་ནས་བྱས་བོད་ཁུལ་དང་དེ་བར་མང་པོ་ཕེབས་པའི་ནང་ལོགས་ལ་ཡ། ད་སྤྱིར་བཏང་ཕ་གིར་ཡ་གཞན་དབང་དུ་གྱུར་བསྡད་ཡོད་དུས། གནས་ཚུལ་ནང་ལོགས་ལ་བལྟས་པ་ཡིན་ན། ཆ་ཚང་རྒྱ་ནག་གཞུང་གི་ག་སོག་རེད། འདོད་པ་དང་མཐུན་པའི་སྐད་ཆ་ཞིག་མ་བཤད་ན། ད་གང་ནས་བཤད་དགོས་རེད་ལབ་དགོས་རེད་པ། འགྲོ་ས་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་ལོ་གཉིས་ཀྱི་གོང་ལ་ཡ་རྒྱལ་མཚན་ནོར་བུ་མི་གའི་ཀན་སུའུ་ཁུལ་ལ་ཕྱིན་སོང་བ། དེ་དུས་ཁོ་རང་སྐད་ཆ་རང་ལ་ཡང་བཟང་ཕྱོགས་ནས་བལྟས་པ་ཡིན་ན་ཁོ་རང་དེའི་ནང་ལ་ཡ་འགྲེལ་བཤད་དེ་འདྲ་གཏམ་བཤད་བྱས་པ་འདི་འདུག་དེའི་ནང་ལོགས་ལ་ཡ་དེ་ད་ལྟ་བར་དུ་ག་རེ་ཟེར་ན། ཁོ་རང་ཡར་སླེབས་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མངོན་གསལ་དོད་པོའི་མཚན་སྨད་ཞུ་ཅི་ཡང་ཡོད་མ་རེད། རྒྱལ་མཚན་ནོར་བུས། དེའི་ནང་ལ་ད་དུང་ག་རེ་ལབ་རེད་ཟེར་ན། བོད་བརྒྱུད་ནང་བསྟན་འདི་ཨ་ནི་ལོ་2500་ལྷག་ཙམ་ཕྱིན་པ་ཡིན་ནའི་ལས་བོད་བརྒྱུད་ནང་བསྟན་ད་དུང་བསྡད་ཡ་དེ་ཡ་མཚན་པོ་ཞེ་པོ་ཅིག་རེད། སྔོན་མ་ཡིན་པ་ཡིན་ན་ཨ་ནི་ཤུགས་ཀྱི་ཡོད་མ་རེད། དེ་ཚོ་ད་ག་ནས་ག་ནས་རྩ་བ་ནས་ཡོད་མ་རེད། ད་དེ་ཤག་མཐུན་རྐྱེན་ཡག་པོ་ཡོད་རེད། ཚང་མས་སློབ་སྦྱོང་ཡག་པོ་བྱེད་དགོས་རེད། བློ་གཅིག་སེམས་གཅིག་གིས་མི་མང་ལ་ཞབས་འདེགས་ཞུ་དགོས་ཡ་གུང་ཁྲན་ཏང་གི་ལྟ་བ་འདི་དང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་བྱེད་དགོས་རེད་ཟེར་ཡག་འདི་གཉིས་གཉིས་ཀྱི་བར་ལ་ཡ་དམིགས་བསལ་གྱི་འགལ་བ་ཆེ་གེ་གེ་འགྲོ་གི་མི་འདུག་བསང་བཏང་ཡག་ཕྱག་མཆོད་སྐོར་བྱེད་ཡག་གནས་མཇལ་འགྲོ་ཡག་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་ནང་པའི་རིག་གནས་དེ་སློབ་སྦྱོང་བྱས་རྗེས་སེམས་འགྱུར་བ་བཏང་ནས་ བློ་གཅིག་སེམས་གཅིག་གིས་མི་མང་ལ་ཞབས་འདེགས་ཞུ་དགོས་རེད་ཅེས་དེ་འདྲས་རྒྱལ་མཚན་ནོར་བུས་བཤད་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོས་ད་ལྟ་ད་གིན་ཞུ་ཡ་དེ་རེད། ག་ཚོད་ཡིན་པ་ཡིན་ནའི་ལས་ག་ཚོད་ཀློག་གནང་ཐུབ་པ་ཡིན་ནའི་ཡག་ཡོད། ད་ལྷག་པར་དུ་ད་ང་རང་བོད་ནས་སླེབས་ཙང་ཞེན་ཁོག་འདི་མེད་དུས་བོད་ནང་ལོགས་མཁས་པའི་ལྗགས་རྩོམ་གནང་འདི་འདི་ཀློག་གནང་ཐུབ་པ་ཡིན་ན་ང་ཚོ་དེ་བ་ཞིབ་འཇུག་གནང་དུས་རེད། ཉམས་ཞིབ་གནང་དུས་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ངས་དཔེ་མཚོན་རུ་ཞུས་པ་ཡིན་ན་བོད་ནང་མཁས་པ་གཅིག་གིས་བྲིས་བཞག་ངས་ཡུག་ཙམ་ཞིག་མཐོང་སོང་ང་། ཁོ་རང་གིས་དེའི་ནང་ལ་ཡ་ཁ་སོ་རེད་མ་ཡག་པོ་ཅིག་དབྱེ་ཞིབ་བྱས་པ་ཡིན་ན་སྡོམ་ཆེན་པོ་ཞེ་པོ་སྐྱོན་བཞག་ཁོ་རང་ག་རེ་ཟེར་ན་ད་གཙོ་བོ་དེ་ནང་ཆོས་ཀྱི་རིག་གཞུང་དེ་སུ་གཅིག་ལ་མེད་པའི་ད་ང་རྒྱ་ནས་ཡིན་ན་བསམ་པའི་དཔལ་ཡོན་ཟེར་གྱི་རེད་པ། བསམ་པའི་དཔལ་ཡོན་འཛམ་བུ་གླིང་ཚང་མ་ལ་ཡོད་རེད། དེ་གའི་ནང་ནས་ཕུལ་དུ་བྱུང་བའི་བསམ་པའི་དཔལ་ཡོན་འདི་ང་ཚོ་བོད་ལ་མི་ཞིག་ཡོད་མ་རེད། ཅེས་ཁོ་རང་གིས་དེ་ནང་འགྲེལ་བཤད་ག་འདྲས་སྐྱོན་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་ཨ་ནི་རྦད་དེ་ཞེ་པོ་ཅིག་སྤུས་དག་པོ་བལ་སྤུས་དག་པོ་ནང་ལྟར་རེད། བལ་ཡོད་རེད་པ། ལུག་བལ་སྤུས་དག་པོ་ཞེ་པོ་གསུངས་དང་ཅིག་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ནཱ་ལེནྡྲ་གི་མཁས་པ་ཚོས་གསུངས་བཞག་པ་དེ་གས་དེ་བལ་འདི་ལ་བརྟེན་ནས་འཐག་བཞག་པའི་སྐུ་བལ་གསུམ་དང་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་ལམ་རིམ་གཙོ་བོར་གྱུར་པའི་གསུང་འབུམ་པོ་ཏི་18་དེ་ཨ་ནི་སྤུས་དག་པོའི་རྒྱུ་བལ་འདི་དང་སྐུ་བལ་དེ་ནས་འཐག་བཞག་པའི་ཟླ་གམ་གསུམ་དག་ཅིག་རེད། བྱས་བྱས་ད་འདི་བོད་པའི་རིག་གཞུང་ལ་ཡང་རྒྱ་ནག་གཞུང་དང་མཐུན་པའི་སྒོ་ནས་ཞེ་པོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་བསམ་པའི་དཔལ་ཡོན་མང་པོ་ཡོད་པའི་ནང་ནས་བསམ་པའི་དཔལ་ཡོན་ཕུལ་དུ་བྱུང་བ་འདི་བོད་ཀྱི་དེ་རེད། འདི་བོད་ནང་མཁས་པས་བྲིས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱལ་མཚན་ནོར་བུ་དང་ཁོ་གཉིས་སྐོར་དེ་ད་ཕལ་ཆེར་འདི་འདྲ་བྱས་ན་ཁོང་གི་ལན་དེ་ཏག་ཏག་རེ་ཞིག་བསྡད་མེད་འགྲོ་བསམ་གྱི་འདུག་ཨ་ནི་དེ་ནས་ད་གིན་དེ་རྒན་བེ་རི་འཇིགས་མེད་ལགས་ཀྱིས་གསུངས་སོང་། ད་གང་ལྟར་དབྱེ་ཞིབ་གནང་ཡ་འདི་ནམ་རྒྱུན་ནས་དེ་འདྲས་གནང་གི་ཡོད་ན་མེད་ན། འཛིན་གྲྭ་སོ་སོའི་ནང་ལ་ཡ་སློབ་ཕྲུག་རེས་མོས་བྱས། དོན་དག་གཅིག་ལ་དབྱེ་ཞིབ་བྱས། ཨ་ནི་ལེགས་སྦྱར་གསུམ་དང་བཤད་བྱས་དེ་ཞེ་པོ་ཅིག་ཕན་གྱི་འདུག་སྔོན་མ་ང་ཚོ་ལས་ཁུངས་དེ་འདྲ་བྱས་ཡོད་རེད། བརྗོད་གཞི་གཅིག་བདམས། ཨ་ནི་མར་གསུངས་པ་ཡིན་ན། དང་པོ་དེ་བ་ཏོག་ཙམ་ངོ་ཚ་ན་ཡང་ཁག་གཅིག་འདི་དང་བ་བྲིས་ཡག་ཡག་པོ་ཡོད་པ་བྱས། ཨ་ནི་མར་ཁ་ལོག་པ་ཡིན་ན་ཨ་ནི་ཁྱོན་ནས་བཀའ་མོལ་གནང་ཡག་མེད་པ་དེ་ཚོ་གང་ག་ལོག་དེ་སྦྱོང་བརྡར་བྱེད་ཡག་ཡོད་པ་དེ་འདྲ་རེད། མེད་པ་རྩ་ནས་མ་རེད། བྱས་ཙང་བརྗོད་གཞི་གཅིག་བདམས། ཨ་ནི་ཁྱེད་རང་གིས་དེ་ངས་དཔེ་མཚོན་དང་རྒན་བྱམས་པ་བསམ་གཏན་ལགས་ཀྱིས་མི་སྣ་དེ་ལ་དབྱེ་ཞིབ་བྱས། ད་རེས་སྒྲོལ་དཀར་ལགས་ཁྱེད་རང་ཡིན་ཞེས་དགོང་དག་ཆུ་ཚོད་1་ཙམ་ཞིག་མར་སྐད་ཆ་ཅིག་བཤད། གནངས་ཉིན་ཀ་མི་གཞན་དག་འདི་ཞེ་པོ་ཅིག་སྐད་བཤད་ལ་ཞེ་པོ་ཅིག་ཕན་གྱི་རེད། འདི་གཅིག་རེད། ཨ་ནི་གཉིས་ནས་དབྱེ་ཞིབ་འདི་ལས་ཀ་ལས་ཀ་རེད་དེ། སྔོན་མ་ང་ཚོའི་ང་ཉི་ཧོང་སློབ་སྦྱོང་དུས་ང་ཚོའི་རྒན་ལགས་ཀྱིས་གཏད་ཤིང་དང་སྦྲགས་བྱས་ཅིག་གསུང་གི་རེད། ཁྱེད་རང་དབྱེ་ཞིབ་ཡག་པོ་བྱེད་ཐུབ་དགོས་རེད། དབྱེ་ཞིབ་བྱས་པ་ཡིན་ན་ལས་དོན་ཐོག་ལ་མ་སོ་སོ་སྒེར་ལ་ཡིན་ནའི་ཕན་ཐོགས་ཀྱི་ཡོད་རེད། ད་ཁོ་རང་གིས་འདི་དུས་ཆོབ་ར་ཅིག་བཀོད་བྱས་ཁོ་རང་གཏད་ཤིང་ཚ་པོ་ར་ཞིག་ཡོད་རེད། དཔེར་ན་སྤོ་བོ་བུ་ཅིག་ཡིན་པ་ཡིན་ན་བུ་མོ་ཅིག་སོ་སོའི་འདོད་པ་ཁེངས་པའི་བུ་མོ་ཅིག་ཡོད་པ་ཡིན་ན་བུ་མོ་འདི་ལ་དབྱེ་ཞིབ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ན། བུ་མོ་འདི་ང་དོ་དགོང་ང་གཉིས་འཆམ་འཆམ་འགྲོ་གི་བྱས་ན་བུ་མོ་འདི་ཨ་ནི་ཟ་ཁང་ཨ་ནི་འདི་འདྲའི་ཤ་མེད་ཟ་ཁང་འགྲོ་ཡ་དགའ་པོ་ཡོད་རེད། ཤ་ཡོད་ཟ་ཁང་འགྲོ་ཡ་དགའ་པོ་ཡོད་རེད། ཡང་མིན་ན་ཁོ་རང་ཁྲོམ་ལ་ཡ་འགྲོ་ཡ་དགའ་པོ་ཡོད་རེད། གློག་བརྙན་ལྟ་ག་འགྲོ་ཡ་དགའ་པོ། ཁྱེད་རང་འདི་ཧ་མ་གོ་བ་ཡིན་ན་ཨ་ནི་ཁྱེད་རང་ཡོང་གི་མ་རེད། བྱས་ཙང་འདི་ཁོ་རང་ཆོབ་བྱས། བྱས་ཙང་ད་ག་རང་རེད་པ། ང་ཚོ་དཔེ་ལ་སྦྱར་བ་ཡིན་ན་དབྱེ་ཞིབ་བྱེད་ཡ་ཟེར་ཡ་འདི་གནས་ཚུལ་མང་པོ་ཞིག་ཡོད་པའི་ནང་ནས་སོ་སོས་ཕར་དབྱེ་བསལ་བཏང་བྱས་ད་ཡག་ཤོས་དེ་བྱེད་དགོས་ཀྱི་ཡོད་རེད་པ། འོ་ད་འདིའི་དཔེ་ར་བ་རེད། འདི་འདྲས་གནང་ཐུབ་ན་ཏན་ཏན་གྱི་ཕན་ཐོགས་ཡོད་རེད། ཨ་ནི་སློབ་གྲྭ་འདི་ཆ་བཞག་པ་ཡིན་ན་འདིའི་ནང་ལོགས་ནས་ད་གལ་ཆེ་ཤོས་འདི་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་འདི་ལ་ཡང་ལེགས་སྐྱེས་ཕུལ་ཐུབ་མཁན་འདི་ད་སློབ་གྲྭ་འདི་དམིགས་བསལ་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ད་ལྟ་བོད་པ་ཡོད་རེད། ད་སྔར་དང་མ་འདྲ་བའི་ཧི་མ་ལ་ཡའི་རི་རྒྱུད་མང་པོ་ཡོད་རེད། སུ་གཅིག་ཕར་ཚུར་དབྱེ་བ་མེད་པ་ཚང་མ་ལོག་གི་ཐུན་མོང་གི་དམིགས་ཡུལ་འདི་འདྲས་ཅིག་ཐོག་ལ་ཡང་ངས་མཇུག་མ་ཕན་ཐོགས་ཐུབ་པ་བྱེད་ཀྱི་ཡིན་གསུང་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་རང་འདི་པ་ཕར་ཚུར་ང་ལྟ་སྐོར་ཕྱིན་པའི་སྐབས་ལ་ད་ལྟ་ཐུགས་འགན་བཞེས་བྱས་ཕྱག་ལས་རླབས་ཆེན་པོ་གནང་མཁན་མང་པོ་ཅིག་དེ་ནས་སློབ་སྦྱོང་གནང་། ཨ་ནི་ད་ག་དེ་གནང་རྒྱུ་རེད་དོ། འོ་དེ་འདྲའི་ཐོག་ལ་ཨ་ནི་དེ་གནང་རོགས་གནང་། ད་དེ་གས་དེ་རིང་པོ་རུ་ཆགས་སོང་། ཁོང་དེ་ནས་འཕྲོས་བྱས་འོ་དེ་འདྲས་ཞུ་ཡ་ཡིན།